སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། བརྩམས་པའི་དགོས་པ་བཤད་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པར་ཏེ། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་རྩ་བའི་ས་བཅད་གསུམ། སྡོམ་པ་སྤྱི་ཡི་རྣམ་གཞག། སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་རེད། གསུམ་པ་དེ་རེད་བ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་རྩ་བའི་ས་བཅད་གསུམ། སྡོམ་པ་སྤྱི་ཡི་རྣམ་གཞག། སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། རྩ་བའི་ས་བཅད་དྲུག། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་པ་མ་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་མཐོང་གི་ཚུལ་ལ་དཔྱད་པ། གསུམ་ལྡན་གང་ཟག་གི་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་གཉིས་པ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་བཤད་པ་ལ་ལེན་པའི་ཆོ་ག་བཤད་པ། བླང་བའི་ཡུལ་བཤད་པ། རྟེན་གྱི་གང་ཟག་བཤད་པ་གསུམ་ཡོད་པའི་ནང་ནས་དང་པོ། ལེན་པའི་ཆོ་ག་བཤད་པ་ལ་སོ་སྡོམ་ལེན་པའི་ཆོ་ག་བཤད་པ། བྱང་སྡོམ་ལེན་པའི་ཆོ་ག་བཤད་པ། སྔགས་སྡོམ་ལེན་པའི་ཆོ་ག་བཤད་པ་གསུམ་ཡོད་པའི་ནང་ནས་ཨ་ནི་གསུམ་པའི་སྐབས་སུ། ཁ་སང་བྱང་སྡོམ་ལེན་པའི་ཆོ་ག་དེ་ཨ་ནི་ཁོ་གཞུང་དེ་ལས་སླ་པོ་ཅིག་འདུག་བསམ་ནས་དཔེ་ཀློག་མ་བརྒྱབ་ནས་ཅིག་བཤད་ཤེས་པ་རེད། ད་ཡིན་དུས་ད་འདི་འདི་ཡང་བསྐྱར་ཅིག་སང་ཉིན་དུས་ཚོད་བཙལ་ནས་ཡང་བསྐྱར་བཤད་དགོས་བསམ་སྟེ། དེ་བཞིན་ད་ལྟ་སྐབས་སུ་བབ་དེ་ད་གསུམ་པ་སྔགས་སྡོམ་རེད། གསུམ་པ་སྔགས་སྡོམ་ལེན་པའི་ཚུལ་བཤད་དགོས། ད་གསུམ་པ་སྔགས་སྡོམ་ལེན་པའི་དབང་བསྐུར་གྱི་ཆོ་ག་བཤད་པ་ལ། ཆོ་ག་ཟེར་དེ་ཐབས་ལ་ཟེར་གྱི་རེད། ཐབས་ལ། རྒྱ་གར་གྱི་ཀལཔ་ཟེར་དེ་ཚིག་དེ་རེད། དེ་ནས་ཡོང་འགྲོ་དུས་གང་ལྟར། དེ་ནས་ཐབས་ཅིག་ལ་ཟེར་གྱི་རེད། དབང་བསྐུར་བའི་ཐབས་ཟེར་ཆོ་ག་ཟེར་དེ། བྱས་ཙང་གསུམ་པ་སྔགས་སྡོམ་ལེན་པའི་དབང་བསྐུར་གྱི་ཆོ་ག་བཤད་པ་ལ་རྩ་བའི་ས་བཅད་བཞི། གང་དུ་དབང་བསྐུར་བའི་དཀྱིལ་འཁོར་ཟེར་ན་དབང་བསྐུར་ས་དེ་ལ་ཟེར་དགོས་རེད། ད་དཀྱིལ་འཁོར་ཟེར་དུས། བརྟག་གཉིས་ནང་དེ་གསུངས་འདུག་བ། དཀྱིལ་ནི་སྙིང་པོ་ཞེས་བརྗོད་དེ། བྱང་ཆུབ་སེམས་ནི་བདེ་ཆེན་པོ། ལེན་པར་བྱེད་པའི་དཀྱིལ་འཁོར་ཉིད། ལུས་པ། འདུས་པ་དཀྱིལ་འཁོར་ཉིད་དུ་བརྗོད་ཟེར་གསུངས་འདུག་བ། ཨ་ནི་དཀྱིལ་ཟེར་ན། དེ་ནི་སྙིང་པོ་ལ་ཟེར་གྱི་རེད། སྙིང་པོ་ཟེར་ན་དོན་གྱི་ཡེ་ཤེས་ལ་ཟེར་གྱི་རེད། དེ་ནས་ད་དེ་ནས་ག་སོ་རེད། དཀྱིལ་འཁོར་དེ་ཚིག་དེ་ཡོང་ས་དེ་རྒྱ་གར་གྱི་མཎྜལ་ཟེར་དེ་ཚིག་དེ་ནས་བྱུང་བ་རེད། མན་ཟེར་དེ་མ་ནུ་སར་སྙིང་པོ་ལ་ལབ་དགོས་རེད། གོ་ཡ་དེ་ཡེ་ཤེས་ལ་ཟེར་གྱི་རེད། ཕྱག་རྒྱ་ཆེན་པོའི་ཡེ་ཤེས་ལྟ་བུར་གོ་དགོས་རེད། ཨ་ནི་མཎྜལ་ཟེར་ལ་དེ་གི་ལེན་པའམ་འཛིན་པའི་དོན་དག་རེད། མདོར་ན་ཡེ་ཤེས་ལེན་ཅིང་འཛིན་པས་ན་དཀྱིལ་འཁོར་ཟེར་དགོས་རེད། དོན་དག་འདི་རེད། བྱས་ཙང་གང་དུ་དབང་བསྐུར་བའི་དཀྱིལ་འཁོར་ཟེར་ན་དབང་བསྐུར་ས་དཀྱིལ་འཁོར་དེ་ཤེས་དགོས་རེད། ཇི་ལྟར་བསྐུར་བའི་ཆོ་ག་ཟེར་ན། དབང་བསྐུར་གྱི་དབང་བསྐུར་སྟངས་ཤེས་དགོས་རེད། ཇི་ལྟར་བསྐུར་བའི་ཆོ་ག་ཟེར་ན། ཨ་ནི་དབང་ག་འདྲའི་བསྐུར་གྱི་ཡོད་མེད་དེའི་ཆོ་ག་དེ་ཤེས་པ་རེད། དེ་ལྟར་བསྐུར་བའི་དགོས་པ་ཟེར་ན་དབང་བསྐུར་བའི་དགོས་པ་བཤད་པ་རེད། ང་རང་ཚོ་གིས་དབང་ཞུས་པའི་དགོས་པ་རེད། བླ་མ་གིས་དབང་བསྐུར་བའི་དགོས་པ་རེད། གང་ལྟར་དེ་ལྟར་དབང་བསྐུར་བའི་དགོས་པ་བཤད་པ། དེ་ནི་དབང་བསྐུར་དེ་ལས་སྔགས་སྡོམ་ཐོབ་པའི་དུས་བསྟན་པ་དང་ཟེར། ད་སྔགས་སྡོམ་ངོ་མ་དེ་ག་དུས་ཐོབ་དགོས་རེད་ཟེར་ན་དེའི་དུས་ཚོད་བསྟན་པ་རེད། དབང་བསྐུར་དེ་ལས་སྔགས་སྡོམ་ཐོབ་པའི་དུས་བསྟན་པ་དང་ས་བཅད་བཞི། དང་པོ། དེ་ནས་གང་དུ་དབང་བསྐུར་བའི་དཀྱིལ་འཁོར་བཤད་པ་ལ་རྩ་བའི་དཀྱིལ་འཁོར་ལྔ་ཡོད་རེད་ཟེར་བ་རེད། ཡེ་ཤེས་ཀྱི་དཀྱིལ་འཁོར། སྤྲུལ་པའི་དཀྱིལ་འཁོར། ཏིང་ངེ་འཛིན་གྱི་དཀྱིལ་འཁོར། རྡུལ་ཚོན་གྱི་དཀྱིལ་འཁོར། འདིའི་བར་ལ་ཤད་ཅིག་ཆད་སོང་བ་རེད། རྡུལ་ཚོན་གྱི་དཀྱིལ་འཁོར་ཟེར་ནས་ཤད་བརྒྱབ་སྟོང་པ་དེ་དེ་བཞག་ཨ་ནི་རས་བྲིས་ཀྱི་དཀྱིལ་འཁོར་ཟེར་འགྲོ་དགོས་རེད། འདི་ལྔ་ཡོད་པ་རྣམས་ལས། ད་དང་པོ་འདི་རིམ་པ་བཞིན་དུ་བཤད་ཀྱི་རེད། ཡེ་ཤེས་དཀྱིལ་འཁོར་བཤད་དགོས་རེད། དེ་ནས་གཞུང་གི་ཁ་ཐུག་ཚིག་ཁོ་རང་འགྲོ་སྟངས་དེ་ང་ཚོས་འགྲེལ་བ་བརྒྱབ། དེ་ནས་ང་དེ་གི་ངག་དོན་སྙིང་པོ་ཅིག་བསྡུས་ནས་བཤད། དེ་ནས་སངས་རྒྱས་རྡོ་རྗེ་འཆང་གིས་ཟེར་དུས་འདི་སངས་རྒྱས་རྡོ་རྗེ་འཆང་དེ་ལོངས་སྐུ་ལ་ཟེར་གྱི་རེད། སངས་རྒྱས་རྡོ་རྗེ་འཆང་གིས་ཏེ་ལོངས་སྤྱོད་རྫོགས་པའི་སྐུས། དང་པོ་རྒྱུད་གསུངས་པའི་ཚེ། འཁོར་བྱང་ཆུབ་སེམས་དཔའི་ས་བཅུ་པོ་རྣམས་ལ། སངས་རྒྱས་རང་སྣང་གི་ཡེ་ཤེས་སུ་ཡེ་ཤེས་ཀྱི་དཀྱིལ་འཁོར་དུ་བཅུག་ནས། དེ་ནས་རང་སྣང་དུ་དབང་བསྐུར་བའི་ཆེད་དུ། དབང་བསྐུར་བའི་ཆེད་དུ་དེ་ནི་དཀྱིལ་འཁོར་གྱིས་སྤྲུལ་དགོས་ཡོད་རེད། འདི་དཀྱིལ་འཁོར་དེ་ལ་ཡེ་ཤེས་ཀྱི་སྣང་བ་ལ་སྒྲུབ་པའི་དཀྱིལ་འཁོར་ཟེར་གྱི་རེད་ཟེར་དགོས་རེད། འོ་འདིའི་ཚིག་ཁོ་རང་གི་འགྲོ་སྟངས་འདྲ་བོ་རེད། དེ་འདྲའི་རང་བྱས། དཔེར་ན་ཡང་བསྐྱར་ཞུས་ན། སངས་རྒྱས་རྡོ་རྗེ་འཆང་གིས་རྒྱུད་གསུངས་པའི་ཚེ་ཟེར་དུས། དེ་སངས་རྒྱས་རྡོ་རྗེ་འཆང་དེ་གྲུབ་པ་རྡོ་རྗེ་འཆང་རེད། ཨ་ནི། སངས་རྒྱས་རྡོ་རྗེ་འཆང་གིས་ཏེ། དྲུག་པ་རྡོ་རྗེ་འཆང་གིས་ཟེར་དགོས་རེད། སྐུ་ལ་སྦྱར་ན་ནི་ལོངས་སྐུ་རེད། ཨ་ནི་སངས་རྒྱས་རྡོ་རྗེ་འཆང་གིས་ཏེ་དྲུག་པ་རྡོ་རྗེ་འཆང་གིས་དང་པོར་དེ་ནི་ཀྱེ་རྡོ་རྗེའི་རྩ་རྒྱུད་ལྟ་བུ་གསུངས་པའི་སྐབས་སུ་ཟེར་དགོས་རེད། དེ་ནི་རྒྱུད་ཉན་མཁན་གྱི་འཁོར་རྡོ་རྗེ་སྙིང་པོ་ལ་སོགས་པ་རྣམས་ལ་ཨ་ནི་ཀྱེ་རྡོར་གྱི་དབང་བསྐུར་བའི་སྐབས་སུ། སངས་རྒྱས་རང་སྣང་གི་ཡེ་ཤེས་དཀྱིལ་འཁོར་དུ་བཅུག་ནས་ཨ་ནི་སློབ་མ་དེ་རྣམས་ལ་དེ་ནི་དབང་བསྐུར་བའི་སྒོ་ནས་རྒྱུད་ཉན་པའི་སྣོད་རུང་དུ་བྱེད་པའི་ཆེད་དུ་དེ་ནི་དཀྱིལ་འཁོར་གྱིས་སྤྲུལ་གྱི་ཡོད་རེད་ཟེར་བ་རེད། འདི་དཀྱིལ་འཁོར་དེའི་མིང་ལ་ཡེ་ཤེས་ཀྱི་སྣང་བ་ལ་སྒྲུབ་པའི་དཀྱིལ་འཁོར་ཟེར་གྱི་རེད་ཟེར་བ་རེད། ད་འདི་ངག་དོན་སྙིང་པོ་བསྡུས་ན་ག་འདྲ་ཟེར། འདི་བསྡུས་ན་ཟེར་འདི་ཆ་ཚང་དོན་འདྲ་བོ་བསྡུས་ན། ཨ་ནི་ལོངས་སྐུའི་འཁོར་ས་བཅུའི་བྱམས་པ་རྣམས་ལ་དབང་བསྐུར་བའི་ཆེད་དུ་ཡུལ་དང་ཡུལ་ཅན་སྟོང་ཉིད་དབྱེར་མེད་པའི་དཀྱིལ་འཁོར་དུ་དཀྱིལ་འཁོར་གཅིག་སྤྲུལ་པ་རེད། འདི་དཀྱིལ་འཁོར་དེ་ལ་སྤྲུལ་པའི་དཀྱིལ་འཁོར་ཟེར་གྱི་རེད་ཟེར་བ་རེད། དེ་ཆ་ཚང་ངས་མ་གཏོགས་འདི་ངེས་ན་འགྲིག་གི་རེད། ཨ་ནི་ལོངས་སྤྱོད་རྫོགས་པའི་སྐུས་རང་གི་འཁོར་ས་བཅུ་པའི་བྱང་སེམས་འཕགས་པ་རྣམས་ལ་ཨ་ནི་ཀྱེ་རྡོར་ལ་སོགས་པའི་དབང་བསྐུར་བའི་ཆེད་དུ་ཨ་ནི་དཀྱིལ་འཁོར་གཅིག་སྤྲུལ་གྱི་ཡོད་རེད། དེ་ཡང་ཡུལ་དང་ཡུལ་ཅན་དང་སྟོང་ཉིད་གསུམ་དབྱེར་མེད་པའི་དཀྱིལ་འཁོར་གཅིག་སྤྲུལ་གྱི་ཡོད་རེད། དེའི་དཀྱིལ་འཁོར་དེ་ལ་སྤྲུལ་པའི་དཀྱིལ་འཁོར་ཟེར་གྱི་རེད་ཟེར་གྱི་རེད། དེ་སྤྲུལ་པའི་དཀྱིལ་འཁོར་ཕྱིན་པ་རེད། དེ་ལྟར་དཀྱིལ་འཁོར་ནང་ནས་དབང་བསྐུར་ས་གནས་ཚད་མཐོ་ཤོས་དེ་རེད། དེ་ནི་བསྐུར་མཁན་ཡང་རྡོ་རྗེ་འཆང་ཁོ་རང་བསྐུར་གྱི་ཡོད་རེད། བསྐུར་ས་ཡང་དེ་ནི་ས་བཅུ་པའི་བྱང་སེམས་འཕགས་པ་ལྟ་བུ་རེད། ད་གཉིས་པ་དེ་ནི་ག་སུ་རེད། སྤྲུལ་པའི་དཀྱིལ་འཁོར་ཟེར་ཏེ། ས་ལ་ད་འདི་སྤྲུལ་པའི་དཀྱིལ་འཁོར་དེ་དེ་ནི་སྤྲུལ་པ་མཆོག་གིས་བསྐུར། དབང་བསྐུར་མཁན་སྤྲུལ་པ་མཆོག་རེད། བསྐུར་ས་དེ་དེ་ནི་བྱང་སེམས་འཕགས་པ་དང་། ས་དང་པོ་ཡན་འདེབས་ཀྱི་བྱང་སེམས་འཕགས་པ་དང་། ཨ་ནི་དེའི་ག་སུ་རེད། ས་དང་པོ་ཐོབ་གྲབས་ཐོབ་གྲབས་བྱེད་མཁན་གྱི་ཨ་ནི་ག་སུ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་བསྐུར་གྱི་ཡོད་རེད། དེ་ཡང་དེ་ནི་ཁོ་རང་གིས་ད་ནི་དེ་དཀྱིལ་འཁོར་གཅིག་སྤྲུལ་གྱི་ཡོད་རེད། སྤྲུལ་པ་མཆོག་གིས་སྤྲུལ་གྱི་ཡོད་རེད། འདི་ལ་ཟེར་གྱི་རེད་ད། ད་འདི་བཤད་འགྲོ་དུས་ས་ལ་གནས་པའི་ད་དབང་ཞུ་མཁན་ས་ལ་གནས་པའི་འཕགས་པ་རྣམས་དང་ཟེར་ན། ས་ལ་གནས་པའི་འཕགས་པ་རྣམས་དང་སྟེ། ས་ཐོབ་ཚར་བའི་འཕགས་པའི་གང་ཟག་རྣམས་དང་། དེ་ན་ནི་ས་དེ་ཉན་ཐོས་ཀྱི་ས་མ་རེད་དེ། བྱང་ཆུབ་སེམས་དཔའི་ས་རེད། དེ་ནི་སྒྲུབ་པ་ཐོབ་ཚར་བའི་གང་ཟག་ཟེར་བ་དང་། མདོར་ན་ད་སྒྲུབ་པ་ཐོབ་ཚར་བའི་སྒྲུབ་པ་དེ་ནི་ཆུང་དང་འབྲིང་ཐོབ་ཚར་བར་སྦྱར་ན་འགྲིག་གི་རེད། གྲུབ་ཐོབ་ཆེན་པོ་དེ་རྫོགས་པའི་སངས་རྒྱས་དེ་ལ་ཟེར་གི་མ་རེད། མདོར་ན་ས་ལ་གནས་པའི་འཕགས་པ་རྣམས་དང་ཟེར་ན། ཨ་ནི་སྒྲུབ་པ་ཐོབ་ཚར་བའི་གྲུབ་ཐོབ་ཆུང་ངུ་ས་དང་པོ་ནས་བདུན་པ་བར་གྱི་བྱང་ཆུབ་སེམས་དཔའ། གྲུབ་ཐོབ་འབྲིང་ས་བརྒྱད་པ་ནས་བཟུང་10པའི་བར་གྱི་10པ་11ལ་སོགས་པའི་ཨ་ནི་བྱང་ཆུབ་སེམས་དཔའ་རྣམས་རེད། ཞུ་མཁན་གཅིག་རེད། དབང་ཞུ་མཁན་གཅིག་སོ་སོའི་སྐྱེ་བོའི་ལས་དག་པ་ཟེར་ན། སོ་སོའི་སྐྱེ་བོ་ད་ལྟ་སོ་སོའི་སྐྱེ་བོ་ཡིན་མཁན་ཡིན་ན་ཡང་ས་དང་པོ་ཐོབ་གྲབས་ཐོབ་གྲབས་བྱེད་མཁན། སྒྲུབ་པ་ཐོབ་གྲབས་ཐོབ་གྲབས་བྱེད་མཁན་རྣམས་ཀྱི་དོན་དུ་ཟེར་དགོས་རེད། ཨ་ནི་དཀྱིལ་འཁོར་གཅིག་སྤྲུལ་གྱི་ཡོད་རེད། སུས་སྤྲུལ་གྱི་ཡོད་རེད་ཟེར་ན་སྤྲུལ་པ་མཆོག་གིས། འདི་སྤྲུལ་པ་མཆོག་དེ་མཆོག་གི་སྤྲུལ་སྐུ་དང་འདྲ་གི་མ་རེད། འདི་སྤྲུལ་པ་མཆོག་ཟེར་ཏེ་ནམ་རྒྱུན་མཆོག་གི་སྤྲུལ་སྐུ་ཟེར་ཏེ་རྒྱ་གར་ལ་ཕེབས་རྗེས་འདུག་དེ་ནས་མཛད་པ་12སྟོན་གྱི་འདུག་ཟེར། འདི་མ་རེད། སྤྲུལ་པ་མཆོག་ཟེར་ཏེ་སྤྲུལ་པ་མཆོག་གི་སྐུ་ཟེར་ཏེ་ཀྱེ་རྡོར་ལྟ་བུ། བདེ་མཆོག་ལྟ་བུ། གསང་འདུས་ལྟ་བུ། དུས་འཁོར་ལྟ་བུ། དེ་ནས་ཡུམ་དབང་དུ་བྱས་ན་བདག་མེད་མ་ལ་སོགས་པ་དེ་ཚོ་ལ་ཟེར་གྱི་རེད། ཨ་ནི་སྤྲུལ་པ་མཆོག་གི་སྐུ་ཀྱེ་རྡོར་དང་བདེ་མཆོག་དང་དུས་འཁོར་དང་དེ་ནས་བདག་མེད་མ་ལ་སོགས་པ་རྣམས་ཀྱིས་དཀྱིལ་འཁོར་གྱི་འཁོར་ལོ་ཡོངས། དཀྱིལ་འཁོར་གྱི་འཁོར་ལོ་སྣ་ཚོགས་སྤྲུལ་པ་ཟེར་ན་དོན་དག་ག་རེ། དཀྱིལ་འཁོར་ཡོངས་རྫོགས་སྤྲུལ་པའི་དོན་དག་རེད། དེ་ནི་དབང་བསྐུར་ཡས་ཀྱི་དཀྱིལ་འཁོར་ཡོངས་རྫོགས་སྤྲུལ་པའི་དོན་དག་རེད། དཀྱིལ་འཁོར་གྱི་འཁོར་ལོ་སྣ་ཚོགས་སྤྲུལ་པ་སྟེ། དཀྱིལ་འཁོར་ཡོངས་རྫོགས་སྤྲུལ་པ་རེད། དེ་འདྲའི་སྤྲུལ་པ་དེ་ལ་དེ་ནི་སྤྲུལ་པའི་དཀྱིལ་འཁོར་ཟེར་བ་རེད། ད་དེ་སྤྲུལ་པ་ནང་བཞིན་དམིགས་ཡུལ་དེ་འདྲ་དེ་ལས་ཞུ་མཁན་དེ་ཚོ་ཡང་དེ་ལས་ཞུ་མཁན་དེ་ག་འདྲ་དགོས་རེད་ཟེར་ན། དེ་ལས་གཙོ་བོ་སྒྲུབ་པའི་ས་ལ་གནས་པ་རྣམས་ཀྱིས་དབང་བླངས་ཤིང་སྟེ། ཨ་ནི་སྤྲུལ་པའི་དཀྱིལ་འཁོར་དེ་ལས་དབང་ལེན་མཁན་དབང་ཞུ་མཁན་གཙོ་བོ་སྒྲུབ་པའི་ས་ལ་གནས་པ་ཟེར་ན་གྲུབ་ཐོབ་ཆུང་ངུ་དང་གྲུབ་ཐོབ་འབྲིང་རྣམས་ཀྱིས་དབང་བླངས་དབང་ཞུ་གི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་སོ་སྐྱེའི་ལས་དག་པ་འགའ་ཞིག་གིས་ཟེར་ན། སོ་སྐྱེའི་ལས་དག་པ་འགའ་ཞིག་སྟེ་ས་དང་པོ་ཐོབ་གྲབས་ཐོབ་གྲབས་བྱེད་མཁན། ཨ་ནི་སོ་སྐྱེ་སོ་སོའི་སྐྱེ་བོ་བྱང་ཆུབ་སེམས་དཔའ་དེ་རྣམས་ཀྱིས་ཀྱང་སྤྲུལ་པའི་དཀྱིལ་འཁོར་དུ་དབང་བླངས་པས། སྤྲུལ་པའི་དཀྱིལ་འཁོར་དུ་དབང་བླང་གི་ཡོད་རེད་ཟེར་བ། དབང་བླངས་པས། དེ་འདྲའི་སོ་སོའི་སྐྱེ་བོ་ལས་དག་པ་ཡིན་མཁན། གྲུབ་ཐོབ་ཆགས་གྲོགས་ཆགས་གྲོགས་བྱེད་མཁན་དེ་ཚོ་གིས་སྤྲུལ་པའི་དཀྱིལ་འཁོར་དུ་དབང་བླངས་སོང་ན། དེ་མ་ཐག་ཏུ་སྒྲུབ་པའི་ས་ཐོབ། དེ་མ་ཐག་ཏུ་ས་དང་པོ་ཡན་ཆད་ཐོབ་པ་ཅིག་དགོས་ཀྱི་རེད་ཟེར་བ་ཡོད་དེ་ཟེར་བ་རེད། དཔེར་ན་དཔལ་ལྡན་ཆོས་སྐྱོང་གིས། དཔེར་ན་དཔལ་ལྡན་ཆོས་སྐྱོང་ཡོད་པའི་སྐབས་སུ་སོ་སོའི་སྐྱེ་བོ་ལས་དག་པའི་གང་ཟག་རེད། དེ་དཔལ་ལྡན་ཆོས་སྐྱོང་ཡིན་པའི་སྐབས་སུ། ད་དེ་གྲུབ་ཆེན་བི་རོ་པ་ནཱ་ལེནྡྲ་ལ་མཁན་པོ་གནང་བའི་སྐབས་རེད། ནཱ་ལེནྡྲ་པའི་མཁན་པོ་གནང་བའི་སྐབས་སུ་མཚན་ལ་དཔལ་ལྡན་ཆོས་སྐྱོང་ཟེར་དགོས་རེད་བ། དེ་དཔལ་ལྡན་ཆོས་སྐྱོང་ཟེར་དགོས་རེད། དཔལ་ལྡན་ཆོས་སྐྱོང་གིས་དེ་ནས་སྤྲུལ་པ་མཆོག་གི་སྐུ། རྡོ་རྗེ་བདག་མེད་མའི་སྤྲུལ་པའི་དཀྱིལ་འཁོར་དུ་དབང་བླངས་པ་ལས་དབང་ཞུས་དུས། དེ་མ་ཐག་ཏུ་ས་དང་པོ་མངོན་དུ་ས་དང་པོའི་ཡེ་ཤེས་ཐོབ་སོང་བ་རེད། དེར་བོད་ཟླ་4་པའི་ཚེས་པ་22་ལྟ་བུ་ལ། དེ་ནས་བཟུང་ནས་ཉི་མ་རེ་རེ་ལ་ས་རེ་རེ་འཕར་ནས་ཨ་ནི་དྲུག་པ། ས་དྲུག་པའི་ལ་གནས་པའི་གྲུབ་ཐོབ་ཆེན་པོ་ཆགས་སོང་བ་རེད། དེ་རྣལ་འབྱོར་གྱི་དབང་ཕྱུག་བི་རོ་པ་ཟེར་ཏེ་ཆགས་སོང་བ་རེད། འོ་དེ་དགོས་ཀྱི་རེད་ཟེར་བ་རེད། ད་འདི་ཚང་མ་གི་ང་ཚོ་ངག་འདོན་གྱི་ལེན་དགོས་རེད་བ། ངག་འདོན་བླངས་ན་ག་འདྲ་རེད་ཟེར་དུས། ཨ་ནི་སྤྲུལ་པ་མཆོག་གི་སྐུ། ཨ་ནི་ཀྱེ་རྡོར་ལྟ་བུ། བདེ་མཆོག་ལྟ་བུ། གསང་འདུས་ལྟ་བུ། དུས་འཁོར་ལྟ་བུ། ཡང་ན་ཡུམ་རྡོ་རྗེ་བདག་མེད་མ་ལྟ་བུ་གཅིག་གིས་དབང་བསྐུར་ས། སྒྲུབ་པ་ཐོབ་ཚར་བའམ། ཡང་ན་སྒྲུབ་པ་ཐོབ་ཆོག་ཆོག་ཡོད་མཁན་གྱི་ཨ་ནི་གང་ཟག་རྣམས་ལ་དབང་བསྐུར་བའི་ཆེད་དུ་ཨ་ནི་དཀྱིལ་འཁོར་ཡོངས་རྫོགས་སྤྲུལ་བཞག་པ་རེད། དཀྱིལ་འཁོར་ཡོངས་དེ་འདྲ་བའི་དཀྱིལ་འཁོར་སྤྲུལ་བཞག་པའི་དཀྱིལ་འཁོར་ཡོངས་རྫོགས་ལ་དེ་ནི་སྤྲུལ་པའི་དཀྱིལ་འཁོར་ཟེར་གྱི་རེད་ཟེར་གྱི་རེད། འོ་དེ་རེད་ཞེས་པ་སྤྲུལ་པའི་དཀྱིལ་འཁོར་ཟེར། ད་འདི་ལ་འདི་ཞུ་འདི་སྤྲུལ་པའི་དཀྱིལ་འཁོར་དུ་དབང་ཞུ་མཁན་དེ་ཨ་ནི་ད་གྲུབ་ཐོབ་འབྲིང་གཙོ་བོ་གྲུབ་ཐོབ་འབྲིང་དང་གྲུབ་ཐོབ་ཆེན་གྲུབ་ཐོབ་ཆུང་ངུ་དང་གྲུབ་ཐོབ་འབྲིང་དུ་རེད། དེའི་སྟེང་དུ་ཨ་ནི་ས་དང་པོ་ཐོབ་ཐོབ་གྲབས་བྱེད་མཁན་གྱི་ཨ་ནི་སོ་སོའི་སྐྱེ་བོ་རྟོགས་པ་མཐོ་བ་དེ་ཚོ་ཞུ་གི་རེད་ཟེར་བ་རེད། ད་འདི་དེ་ནས་ཏིང་ཁ་སང་སྤྲུལ་པའི་དཀྱིལ་འཁོར་ཆགས་པ་རེད། ད་དེ་ནས་གསུམ་པ་ཏིང་ངེ་འཛིན་དཀྱིལ་འཁོར་ཟེར་མཁན་དེ་ཏིང་ངེ་འཛིན་དཀྱིལ་འཁོར་ཟེར་མཁན་དེ་ཟེར་བ་རེད། ད་འདི་ཡང་ཏིང་ངེ་འཛིན་འབའ་ཞིག་གི་དེ་ཏིང་ངེ་འཛིན་འབའ་ཞིག་གི་ཏིང་ངེ་འཛིན་རྐྱང་པས་དེ་ནས་རྡུལ་ཚོན་ག་འདྲའི་རྡུལ་ཚོན་གྱི་དཀྱིལ་འཁོར་ག་འདྲའི་ཡོད་པ་ནང་བཞིན་གྱི་སྤྲུལ་ཡོང་གི་རེད། སྤྲུལ་ཡོང་གི་རེད། དེ་ལ་ཟེར་གྱི་བ་རེད་ད། དཔེར་ན་ང་ཚོ་རྡུལ་ཚོན་དཀྱིལ་འཁོར་བཞེངས་དུས་སྐབས་ལ་དང་པོར་ས་བླང་གི་རེད་པ། ས་བླང་། དེ་ནས་མཐོང་རྒྱུ་ཡོད་པའི་སྦྱིན་བདག་དང་མཐོང་རྒྱུ་མེད་པའི་སྦྱིན་བདག་གཉིས་ཀ་ལས་དང་པོ་ས་བླང་། དེ་ནས་ས་ཆོག་བྱས། དེ་ནས་དཀྱིལ་འཁོར་གྱི་སྟ་གོན་བྱས། དེ་ནས་དཀྱིལ་འཁོར་བྲིས། རྒྱན་བཀྲམ། དེ་ནས་དཀྱིལ་འཁོར་སྒྲུབ་ཅིང་མཆོད། མཐའ་མཇུག་གི་ཆོ་ག་བྱེད་དགོས་རེད། གཞི་ནས་དབང་བསྐུར་དགོས་རེད། འདི་བར་དུ་དབང་གི་མངོན་རྟོགས་བདུན་དེ་ཚང་སོང་ན་དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་ཆགས་འགྲོ་དགོས་རེད། ད་འདི་ག་འདྲ་ཡོད་པ་ནང་བཞིན་གྱི་ཏིང་ངེ་འཛིན་གྱི་དཀྱིལ་འཁོར་ཅིག་བཞེངས་ཡོང་དགོས་རེད། དེ་འདྲའི་ཏིང་ངེ་འཛིན་དཀྱིལ་འཁོར་ཅིག་བཞེངས། བཞེངས་པ་ནང་བཞིན་རང་གིས་ཡང་ལྟ་ཐུབ། གཞན་ལ་ཡང་སྟོན། དབང་བསྐུར་བ་ལ་གཞན་ལ་ཡང་སྟོན་ཐུབ་མཁན་ཅིག་དགོས་ཀྱི་རེད། དེ་འདྲའི་དེ་ལ་ཏིང་ངེ་འཛིན་དཀྱིལ་འཁོར་ཟེར་དགོས་དེ་ཤེས་དགོས་རེད། ད་དེ་ནས་དང་པོ་ཏིང་ངེ་འཛིན་དཀྱིལ་འཁོར་དེ་བཞེངས་མཁན་དེ་སུ་རེད། ད་དེ་སྤྲུལ་པ་མ་རེད། བཞེངས་པ་རེད། དེ་སེམས་ཀྱིས་བཞེངས་པ་རེད། སེམས་ཀྱིས་བཞེངས། བཞེངས་མཁན་སེམས་ཀྱིས་བཞེངས་ནས་དེ་རང་གིས་ལྟ་ཐུབ་པ། དབང་ཞུ་མཁན་དེའང་མཇལ་ཐུབ་པ། འོ་ད་དེ་འདྲའི་ཅིག་ལ་ཏིང་ངེ་འཛིན་དཀྱིལ་འཁོར་ཟེར་བ་རེད། ཏིང་ངེ་འཛིན་གྱི་སེམས་ཀྱི་ཏིང་ངེ་འཛིན་དཀྱིལ་འཁོར་བཞེངས་ན་ཡང་གཞན་ལ་སྟོན་ཐུབ་ཀྱི་མེད་ན་ད་དེ་དབང་བསྐུར་རུང་གི་ཡོད་མ་རེད། དེ་ད་ལྟ་དབང་བསྐུར་ཡས་ཀྱི་ག་སོ་གོ་སྐབས་དེ་སླེབས་ཡོད་མ་རེད། བྱས་ཙང་ཏིང་ངེ་འཛིན་དཀྱིལ་འཁོར་དུ་དབང་བསྐུར་དགོས་ཀྱི་ཡོད་པས་ན། ཨ་ནི་སློབ་དཔོན་གྱིས་ཏིང་ངེ་འཛིན་འབའ་ཞིག་གི་རྡུལ་ཚོན་ནང་བཞིན་གྱི་དཀྱིལ་འཁོར་ཅིག་བཞེངས། རང་གིས་ཡང་བཞེངས་པའི་དཀྱིལ་འཁོར་དེ་མཇལ། དབང་ཞུ་མཁན་སློབ་མ་དེ་ཡང་ཏིང་ངེ་འཛིན་དཀྱིལ་འཁོར་དེ་མཇལ་ཐུབ་པ། འོ་དེ་འདྲ་ཅིག་བྱུང་པ་ཡིན་ན་དེ་ཏིང་ངེ་འཛིན་དཀྱིལ་འཁོར་ཆགས་འགྲོ་དེ་ཤེས་དགོས་རེད། བྱས་ཙང་འདི་ནི་ཨ་ནི་ཏིང་ངེ་འཛིན་གྱི་ཏིང་ངེ་འཛིན་ལ་བརྟན་པ་ཐོབ་པའི་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་ཟེར་ན། ད་དེ་ཏིང་ངེ་འཛིན་གྱི་དཀྱིལ་འཁོར་བཞེངས་མཁན་དེ་ལ་སོ་སྐྱེ་ཡོད་རེད་ལ་འཕགས་པ་ཡོད་རེད་ཟེར་དགོས་རེད། སོ་སྐྱེ་ཚང་མ་རེད་པས། ཚང་མ་མ་རེད་ཟེར་དགོས་རེད། སོ་སྐྱེ་རྡོ་རྗེ་སློབ་དཔོན་རེད། སོ་སྐྱེ་རྡོ་རྗེ་སློབ་དཔོན་དེ་ལ་ཡང་ཏིང་ངེ་འཛིན་བརྟན་པོ་ཐོབ་མཁན་ཅིག་རེད། ཏིང་ངེ་འཛིན་བརྟན་པོ། ཏིང་ངེ་འཛིན་བརྟན་པ་ཟེར་ན། བརྟན་པ་ཐོབ་པའི་བརྟན་པ་ཐོབ་ཏིང་ངེ་འཛིན་བརྟན་པོ་ཞིག་ཐོབ་པ་རེད། དེ་ཡང་རྐྱེན་གྱིས་གཡོ་འགུལ་རྩ་ནས་བྱེད་མི་ཐུབ་མཁན་གྱི་ཏིང་ངེ་འཛིན་བརྟན་པོ་ཐོབ་མཁན་གྱི། ཏིང་ངེ་འཛིན་ལ་བརྟན་པ་ཐོབ་པ་དང་ཏིང་ངེ་འཛིན་བརྟན་པོ་ཐོབ་མཁན་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་དེ་གིས་ཡང་ཏིང་ངེ་འཛིན་གྱི་དཀྱིལ་འཁོར་བཞེངས་ཐུབ་ཀྱི་རེད་ཟེར་བ་རེད། ད་ཡིན་ན་ཡང་དེ་ལ་བརྟན་པོ་ཟེར་བའི་རྒྱུ་མཚན་དེ་རེད། ཏིང་ངེ་འཛིན་བརྟན་པོ་ཡོད་པ་ཡིན་ན། རྐྱེན་གྱིས་གཡོ་འགུལ་བྱེད་མི་ཐུབ་པའི་ཏིང་ངེ་འཛིན་བརྟན་པོ་ཡོད་པ་ཡིན་ན། དཀྱིལ་འཁོར་བཞེངས་པ་ལྟར་དུ་རང་གིས་ཡང་མཇལ། གཞན་སློབ་མ་ལ་ཡང་བསྟན་ཐུབ་ཀྱི་ཡོད་རེད། འདི་དེ་ད་ལྟ་དེ་ཏིང་ངེ་འཛིན་དཀྱིལ་འཁོར་བཞེངས་མཁན་དེ་རེད། སྤྱིར་བཏང་ཏིང་ངེ་འཛིན་སོ་སོའི་སྐྱེ་བོ་རྡོ་རྗེ་སློབ་དཔོན་གཅིག་གིས་ཏིང་ངེ་འཛིན་དཀྱིལ་འཁོར་བཞེངས་ན་ཡང་རང་གིས་མཇལ་ནས་གཞན་ལ་སྟོན་མ་ཐུབ་ན། ཨ་ནི་ འདིའི་སྐབས་ཀྱི་ཏིང་ངེ་འཛིན་དཀྱིལ་འཁོར་དེ་ཨ་ནི་དབང་བསྐུར་སའི་དཀྱིལ་འཁོར་དེ་གོ་ཆོད་ཀྱི་ཡོད་མ་རེད། གང་ལྟར་འདིའི་བར་དུ་ད་ལྟ་དེ་འདིའི་ཏིང་ངེ་འཛིན་དཀྱིལ་འཁོར་དེ་ལ་གཉིས་ཡོང་གི་རེད། རང་གིས་བཞེངས་པ་ནང་བཞིན་མཇལ་ཐུབ། ཡིན་ནའི་གཞན་ལ་བསྟན་མི་ཐུབ་མཁན་གཅིག་རང་གིས་བཞེངས་པ་ནང་བཞིན་རང་གིས་མཇལ་གཞན་ལ་ཡང་ད་སྟོན་ཐུབ་མཁན་གཅིག་དགོས་ཀྱི་རེད། དེ་འདྲའི་ཏིང་ངེ་འཛིན་དཀྱིལ་འཁོར་རིགས་གཉིས་ཡོད་རེད། ཨ་ནི་ཏིང་ངེ་འཛིན་དཀྱིལ་འཁོར་དུ་དབང་བསྐུར་དགོས་ཀྱི་ཡོད་ན་ངེས་པར་དུ་གཞན་ལ་སྟོན་ཐུབ་མཁན་གཅིག་དགོས་ཀྱི་རེད་ཟེར་གྱི་རེད། ད་གང་ལྟར་འདི་ནས་བཤད་པ་རེད། ཏིང་ངེ་འཛིན་ལ་བརྟན་པ་ཐོབ་པས་ཟེར་ན། རྐྱེན་གྱིས་གཡོ་འགུལ་རྩ་ནས་བྱེད་མི་ཐུབ་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཐོབ་སོང་བས་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་དེ་གིས་ཀྱང་ཨ་ནི་ཏིང་ངེ་འཛིན་གྱི་དཀྱིལ་འཁོར་བཞེངས་ཀྱི་རེད་ཟེར་བ། ད་དེ་ལ་སྤྲུལ་ཟེར་བ་བཞེངས་ཟེར་གྱི་རེད། ག་འདྲ་རྡུལ་ཚོན་དཀྱིལ་འཁོར་ནང་བཞིན་བཞེངས་པ་རེད། རྡུལ་ཚོན་དཀྱིལ་འཁོར་བཞེངས་དུས་སྐབས་ད་ང་ཚོ་ཚོན་བླུགས་ལག་པས་ཀྱི་ལས་ཀ་བྱེད་ཀྱི་རེད་བ། དེ་ནས་ས་ལ་ཐིག་དང་པོ་དེ་ནས་ས་གཙང་མ་བཟོས། དེ་ལ་ཐིག་བརྒྱབ། ཚོན་བླུགས། དེ་འདྲས་བྱེད་དགོས་རེད། ལུས་ངག་གི་ལས་ཀ་མང་པོ་ཡོད་རེད། འདི་དེ་འདྲས་མ་རེད། ཁོ་རང་སེམས་འབའ་ཞིག་གི་ཏིང་ངེ་འཛིན་འབའ་ཞིག་གིས་ཨ་ནི་དཀྱིལ་འཁོར་དེ་བཞེངས་ཡོང་དགོས་རེད། ཆ་རྐྱེན་འདྲ་པོ་དེ་ཆ་ཚང་གཅིག་པ་གཅིག་ཡང་རྡུལ་ཚོན་ནང་བཞིན་རེད། ཨ་ནི་བཞེངས་མཁན་དེ་ལ་དེ་རུ་བ་ཏིང་ངེ་འཛིན་ལ་བརྟན་པ་ཐོབ་པའི་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་གཅིག་བྱས། ཨ་ནི་འཕགས་པའི་གང་ཟག་གིས་ཟེར་ན་ཨ་ནི་གྲུབ་ཐོབ་ཡིན་པའི་འཕགས་པའི་གང་ཟག་ཡོང་དགོས་རེད་བ། འདི་ལ་ཡང་འཕགས་པའི་དེ་གྲུབ་ཐོབ་འབྲིང་དང་ཆུང་ངུ་གྲུབ་ཐོབ་ཆུང་ངུ་ལྟ་བུ་རེད། མདོར་ན་འཕགས་པའི་གང་ཟག་གྲུབ་པ་ཐོབ་ཚར་བའི་འཕགས་པའི་གང་ཟག་གིས་ཨ་ནི་ཏིང་ངེ་འཛིན་དཀྱིལ་འཁོར་བཞེངས་ཀྱི་ཡོད་རེད་ཟེར་བ་རེད། ད་བཞེངས་སྟངས་ག་འདྲ་རེད་ཟེར་ན་ལུས་ངག་གི་བྱེད་པ་མེད་པར་ཟེར། ད་ལུས་ངག་གི་བྱེད་པ་མེད། ལུས་དང་ངག་གཉིས་ཀྱི་ལས་ཀ་རྩ་ནས་ཡོད་མ་རེད། ང་ཚོ་ནམ་རྒྱུན་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་དུས་ལས་ཀ་མང་པོ་ཡོད་རེད་བ། ས་གཙང་མ་བཟོ་དགོས་རེད། དེ་ནས་ས་འཇམ་པོ་བཟོ་དགོས་རེད། བ་ཕྱུགས་ཀྱི་ལྕི་བ་ལ་སོགས་པ་བྱུག་དགོས་རེད། དེ་ག་ཐིག་རྒྱག་དགོས་རེད། ཚོན་བླུག་དགོས། དེ་འདྲས་དེ་ག་ལ་ལུས་ངག་གི་བྱེད་པ་རྩ་ནས་ལུས་ངག་གི་ལས་ཀ་རྩ་ནས་ཡིན་པ། ལུས་ངག་གི་ལས་ཀ་རྩ་ནས་མེད་པ་ལ་ཏིང་ངེ་འཛིན་འབའ་ཞིག་གིས་ཟེར་ན། ཏིང་ངེ་འཛིན་རྐྱང་པའི་མཐུ་དང་ནུས་པ་ལ་བརྟེན་ནས་དེ་ནས་བརྟེན་ནས་དེ་ནི་དཀྱིལ་འཁོར་དེ་བཞེངས་ཀྱི་ཡོད་རེད། དེ་ག་འདྲ་རེད་ཟེར་ན་ད་འདི་ནི་ཚིག་དེ་འགྲོ་སྟངས་འདྲ་པོ་དེ། ལུས་ངག་གི་བྱེད་པ་མེད་པར་ཟེར་ན་ད་ལུས་དང་ངག་གི་ལས་ཀ་རྩ་ནས་མེད་པའི་ཐོག་ནས་ཏིང་ངེ་འཛིན་འབའ་ཞིག་གིས་ཟེར་ན་ཏིང་ངེ་འཛིན་ཁོ་ནས། ཏིང་ངེ་འཛིན་གྱི་ནུས་པ་ཁོ་ནས་རྐྱེན་ཁོ་ནས་དེ་ནས་ད་དེ་ལས་འདི་ཁྱེར་ན་སྔས་ལ་ཁྱེར་ནས་ས་ཆོག་ནས་མཇུག་གི་ཆོ་ག་ཚང་བའི་སྒོ་ནས་ཟེར་ཏེ་ཕར་བཞག་དང་པོ་དཔེ་དེ་སྔས་ལ་ཁྱེར་རྡུལ་ཚོན་གྱི་དཀྱིལ་འཁོར་ཇི་ལྟ་བ་བཞིན་དུ་ཟེར་ཡར་ཁྱེར་འོང་ནས། ད་ཡར་ཁྱེར་འོང་དེའི་མཇུག་ལ་དཔེར་ན་དང་པོ་དེ་རེད་བ། ཏིང་ངེ་འཛིན་འབའ་ཞིག་གིས་ཟེར་དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་ཇི་ལྟ་བ་བཞིན་དུ་ས་ཆོག་ནས་ཆོ་ག་ཚང་བའི་སྒོ་ནས་བཞེངས་པའོ་ཟེར་འགྲོ་ན་འགྲིག་གི་རེད། ཡང་ན་འདི་འདྲས་བྱས་ནས་ང་ཚོ་ད་ལྟ་འདི་ད་འཕགས་པའི་གང་ཟག་འགའ་ཞིག་གིས་བྱས་འདི་བར་དུ་དང་པོར་བཤད། དེ་ནས་དཔེ་དེ་ཡར་ཁྱེར་རྡུལ་ཚོན་གྱི་དཀྱིལ་འཁོར་ཇི་ལྟ་བ་བཞིན་དུ་གཉིས་པ་ལ་བཤད། དེ་ནས་ལུས་ངག་གི་བྱེད་པ་མེད་པར་ཏིང་ངེ་འཛིན་འབའ་ཞིག་གིས་ས་ཆོག་ནས་མཇུག་གི་ཆོ་ག་ཚང་བའི་སྒོ་ནས་བཞེངས་པའོ་ཟེར་འགྲོ་ན་ཨེ་ན་ཏག་ཏག་གོ་བདེ་པོ་ཆགས་འགྲོ་གི་རེད། མདོར་ན་ད་དེ་འདྲས་བྱས་ནས་དཔེར་ན། ཏིང་ངེ་འཛིན་གྱི་དཀྱིལ་འཁོར་བཞེངས་མཁན་དེ་ལ་གང་ཟག་རིགས་མ་འདྲ་བ་གཉིས་བྱུང་བ་རེད། སོ་སོའི་སྐྱེ་བོ་ཡང་ཡོད་ལ་འཕགས་པའི་གང་ཟག་ཡོད་རེད་ཟེར་བ་རེད། སོ་སོའི་སྐྱེ་བོ་དེ་ག་འདྲ་རེད་ཟེར་ན་ཚང་མ་མ་རེད་དེ། ཏིང་ངེ་འཛིན་དེ་ལ་རྐྱེན་གྱིས་གཡོ་འགུལ་རྩ་ནས་བྱེད་མི་ཐུབ་པའི་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཐོབ་སོང་པའི་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་གཅིག་གིས་ཨེ་ནི་ཏིང་ངེ་འཛིན་དཀྱིལ་འཁོར་བཞེངས་ཐུབ་ཀྱི་རེད་ཟེར་བ་དེ་དང་གཅིག་ཨ་ནི་འཕགས་པའི་གང་ཟག་གིས་ཏིང་ངེ་འཛིན་དཀྱིལ་འཁོར་བཞེངས་ཀྱི་ཡོད་རེད་ཟེར་བ་དེ་འདྲའི་འཕགས་པའི་གང་ཟག་གཉིས་ཀྱིས་དེ་འདྲའི་གང་ཟག་གཉིས་ཀྱིས་ཟེར་བ་རེད། དཔེར་ན། རྡུལ་ཚོན་དཀྱིལ་འཁོར་ཇི་ལྟ་བ་བཞིན་དུ་སྟེ། དཔེར་ན་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་པའི་སྐབས་སུ། དེ་ནས་ས་བསླང་བ། ས་ཡི་ཆོ་ག་དེ་ནས་དཀྱིལ་འཁོར་བྲི་ཞིང་རྒྱན་བཀྲམ་པ། སྒྲུབ་ཅིང་མཆོད་པ། མཇུག་གི་ཆོ་ག་འོ་དེ་ཚོ་ཚང་མ་ཡོད་པ་དེ་ནང་བཞིན་བྱས་དེ་ནང་བཞིན་ད་རེས་ཏིང་ངེ་འཛིན་དཀྱིལ་འཁོར་བཤད་པའི་སྐབས་སུ་ཡང་དེ་ནས་བཞེངས་སྟངས་དེ་འདྲ་གི་མ་རེད་མ་གཏོགས་བཞེངས་ཡས་དཀྱིལ་འཁོར་དེ་གཅིག་པ་འདྲ་བོ་རེད། བཞེངས་སྟངས་རེད་དེ་ལུས་ངག་གི་བྱེད་པ་མེད་པར་ཟེར་ན་ལུས་དང་ངག་གི་ལས་ཀ་རྩ་ནས་མེད་པ་ལ་ཏིང་འཛིན་འབའ་ཞིག་གིས་ཟེར་ཏིང་འཛིན་ཁོ་ནའི་མཐུ་ལ་བརྟེན་ནས་དེ་ནས་དང་པོར་ས་བསླང་། དེ་ནས་ས་ཆོག་བྱས། དེ་ནས་སྟ་གོན་བྱས། དེ་ནས་དཀྱིལ་འཁོར་བྲིས། ཚོན་བླུགས། རྒྱན་བཀྲམ། ཨ་ནི་དཀྱིལ་འཁོར་སྒྲུབ་ཅིང་མཆོད་པ་བྱས། དེ་མཇུག་ལ་དེ་ནས་དཀྱིལ་འཁོར་དུ་འཇུག་དབང་བསྐུར། དེ་ནི་མཇུག་གི་ཆོ་ག་ཚང་བ་རེད། མཇུག་ཆོག་དང་བཅས་པའི་བར་གྱི་ཨ་ནི་དཀྱིལ་འཁོར་ཅིག་བཞེངས་ཀྱི་ཡོད་རེད་ཟེར། དཀྱིལ་འཁོར་དེ་འདྲ་ལ་ཏིང་ངེ་འཛིན་དཀྱིལ་འཁོར་ཟེར་གྱི་རེད་ཟེར་བ་རེད། ད་འདི་ང་ཚོ་རྡུལ་ཚོན་གྱི་དཀྱིལ་འཁོར་ལ་ཁྱད་ཆོས་འདི་ཚོ་ཚང་མ་ཡོད་རེད་བ། ད་ལྟ་འདི་ཁ་སོ་རེད། ས་བསླངས་པ། དེ་ནས་ དང་པོ་ས་བརྟག་ས་བླང་བྱས། དེ་ནས་ས་ཡི་ཆོ་ག་སྟ་གོན། དཀྱིལ་འཁོར་བྲི་ཞིང་ཚོན་བླུགས་རྒྱན་བཀྲམ། དེ་ནས་སྒྲུབ་ཅིང་མཆོད། དེ་ནས་དཀྱིལ་འཁོར་དུ་འཇུག་དབང་བསྐུར་བ། དེ་ནས་མཇུག་གི་ཆོ་ག་ཚང་བ་ཡོད་རེད་བ། དེ་ཚོ་ཚང་བ་རྡུལ་ཚོན་དཀྱིལ་འཁོར་ཡོད་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་ཨ་ནི་ཏིང་ངེ་འཛིན་གྱི་ལུས་ངག་གི་ལས་ཀ་མེད་པའི་ཐོག་ཏིང་ངེ་འཛིན་འབའ་ཞིག་གིས་འདི་ཚོ་ཚང་མ་ཡོད་མཁན་དཀྱིལ་འཁོར་ཅིག་བཞེངས་ཀྱི་རེད་ཟེར་བ་རེད། འདི་དཀྱིལ་འཁོར་དེ་ལ་ཏིང་ངེ་འཛིན་དཀྱིལ་འཁོར་ཟེར་གྱི་རེད་ཟེར་བ་རེད། ད་འདི་ཏིང་ངེ་འཛིན་དཀྱིལ་འཁོར་དུ་དབང་བསྐུར་བ་ལ་ག་འདྲ་དགོས་ཀྱི་རེད་ཟེར་ན། ད་འདི་བཤད་སོང་། དེ་ལ་འདི་ལ་ཏིང་ངེ་འཛིན་བརྟན་མི་བརྟན་གྱི་བྱེ་བྲག་གིས་དཀྱིལ་འཁོར་རང་གིས་བལྟ་ནུས་ཤིང་གཞན་ལ་བསྟན་ནུས་པ་དང་ཟེར། འདི་ལ་ཟེར་ན་ཏིང་ངེ་འཛིན་དཀྱིལ་འཁོར་འདི་ལ་ཟེར། ཏིང་ངེ་འཛིན་དཀྱིལ་འཁོར་འདི་ལ་ཏིང་ངེ་འཛིན་བརྟན་མི་བརྟན་གྱི་བྱེ་བྲག་གིས་ཟེར་ན། ཏིང་ངེ་འཛིན་ལ་རྐྱེན་གྱིས་གཡོ་འགུལ་བྱེད་མི་ཐུབ་པའི་ཏིང་ངེ་འཛིན་བརྟན་པ་དང་། ཏིང་ངེ་འཛིན་ལ་རྐྱེན་གྱིས་གཡོ་འགུལ་བྱེད་ཐུབ་པའི་ཏིང་ངེ་འཛིན་མི་བརྟན་པའི་བྱེ་བྲག་གིས་ཁྱད་པར་གྱིས་ཨ་ནི། ཏིང་ངེ་འཛིན་དཀྱིལ་འཁོར་དེ་ལ་ཡང་རིགས་མ་འདྲ་བ་གཉིས་ཆགས་ཀྱི་རེད་ཟེར་བ་རེད། དཀྱིལ་འཁོར་རང་གིས་བལྟ་ནུས་ཤིང་ཟེར་ན། ཏིང་ངེ་འཛིན་གྱི་དཀྱིལ་འཁོར་བཞེངས་མཁན་ཨ་ནི་རྡོ་རྗེ་སློབ་དཔོན་རང་གིས་བཞེངས་པའི་དཀྱིལ་འཁོར་དེ་ཡིད་འབའ་ཞིག་གིས་ཏིང་ངེ་འཛིན་འབའ་ཞིག་བྱེད་པའི་དཀྱིལ་འཁོར་དེ་རང་གིས་བལྟ་ནུས། ཁོ་རང་གིས་མཇལ་ཐུབ། གཞན་དབང་ཞུ་མཁན་སློབ་མ་དེ་ལ་ཡང་ཏིང་འཛིན་དཀྱིལ་འཁོར་དེ་བསྟན་ནུས་པ། གཅིག་ཡོང་གི་རེད་ཟེར་བ་རེད། གཅིག་ཡོང་གི་རེད། ད་ག་ནང་བཞིན་རང་གིས་བལྟ་ནུས་ལ་གཞན་ལ་བསྟན་མི་ནུས་པ་ཟེར་ན་ཡང་། ཏིང་ངེ་འཛིན་ལ་དེ་ནི་ཏིང་ངེ་འཛིན་བརྟན་པོ་མེད་མཁན་གྱི་རྡོ་རྗེ་སློབ་དཔོན་གཅིག་གིས། ཏིང་ངེ་འཛིན་དཀྱིལ་འཁོར་བཞེངས་ཐུབ་ཀྱི་རེད། བཞེངས་པ་ནང་བཞིན་རང་གིས་བལྟ་ནུས་ལ་ཟེར། རང་གིས་བཞེངས་པའི་ཏིང་འཛིན་འབའ་ཞིག་གི་ནུས་པས་བཞེངས་པའི་དཀྱིལ་འཁོར་དེ་རང་གིས་མཇལ་ཐུབ། ཡིན་ན་ཡང་གཞན་ལ་བསྟན། གཞན་སློབ་མ་ལྟ་བུ་ལ་བསྟན་མི་ནུས་པ། བསྟན་མི་ནུས་པ་དེ་འདྲ་ཡོད་རེད། དེ་འདྲ་དང་གཅིག་མ་རེད། གཅིག་མ་རེད། གཉིས་རེད་གསུངས། གཅིག་དེ་མ་དག་རེད། གཉིས་ཡོད་དོ་ཟེར་བ་རེད། ད་དེ་ནས་བལྟ་ནུས་ཤིང་གཞན་ལ་ཡང་བསྟན་ནུས་པ་དང་། རང་གིས་བལྟ་ནུས་ཀྱི་གཞན་ལ་བལྟ་མི་ནུས་པ་གཉིས་ཡོད་དོ་ཟེར་བ་རེད། གཅིག་ཡོད་དོ། གཅིག་དེ་མ་དག་ཅིང་གའུ་ཉག་པོ་གཉིས་ཡོད་དོ་ཞེས་གསུངས། ཞེས་བླ་མ་རྣམས་ཀྱིས་གསུང་ངོ་ཟེར་བ་རེད། ད་ཏིང་ངེ་འཛིན་དཀྱིལ་འཁོར། ད་དང་པོ་ཏིང་ངེ་འཛིན་དཀྱིལ་འཁོར་བཞེངས་མཁན་དེ་སུ་རེད་དོ། བཞེངས་སྟངས་དེ་ག་འདྲ་རེད་དོ། དཔེ་དེ་ག་འདྲ་རེད་དོ་ཟེར། ད་དེ་འདྲའི་དཀྱིལ་འཁོར་དེ་ལ་ཏིང་ངེ་འཛིན་དཀྱིལ་འཁོར་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། བཞེངས་མཁན་གྱི་རྡོ་རྗེ་སློབ་དཔོན་ཁོ་རང་གིས་ཏིང་ངེ་འཛིན་བརྟན་པོ་མེད་པ་ཡིན་དུས། རང་གིས་ཏིང་ངེ་འཛིན་བཞེངས་ཐུབ་ན་ཡང་། ཏིང་ངེ་འཛིན་དཀྱིལ་འཁོར་བཞེངས་ཐུབ་ན་ཡང་གཞན་ལ་བསྟན་མི་ནུས་པ། ཡང་བཞེངས་མཁན་གྱི་ཏིང་ངེ་འཛིན་དཀྱིལ་འཁོར་བཞེངས་མཁན་གྱི་རྡོ་རྗེ་སློབ་དཔོན་ཁོ་རང་དེ་ནས་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཡོད་པ་ཡིན་དུས། དེ་ནས་རང་གིས་ཡང་མཇལ་ཐུབ། གཞན་ལ་ཡང་བསྟན་ནུས་པ་རེད། ད་ས་ལ་གནས་པའི་བྱང་སེམས་འཕགས་པ་ཡིན་ན་རང་གིས་མཇལ་ཐུབ། གཞན་ལ་ཡང་སྟོན་ནུས་པའི་ཁྱད་པར་རེད་དེ། སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་རྣམས་ཀྱིས་ཏིང་ངེ་འཛིན་དེ་ལ་བརྟན་པོ་ཡོད་མེད་གཉིས་ཡོད་པ་ཡིན་དུས། ཏིང་ངེ་འཛིན་བརྟན་པོ་མེད་མཁན་རྣམས་ཀྱིས་དེ་ནས་ཏིང་ངེ་འཛིན་གྱི་དཀྱིལ་འཁོར་བཞེངས་ན་ཡང་རང་གིས་མཇལ་ཐུབ་ན་གཞན་ལ་མཇལ་མི་ཐུབ་པ་དེ་འདྲའི་བརྗོད་པ་དེ་འདྲ་ཡོང་གི་རེད་ཟེར་བ་རེད། གཉིས་བརྗོད་སོང་། ད་དབང་བསྐུར་བ་ལ་ཏིང་ངེ་འཛིན་དཀྱིལ་འཁོར། ད་ང་ཚོ་ལྟར་དཀྱིལ་འཁོར་བཞིའི་དབང་བསྐུར་སའི་དཀྱིལ་འཁོར་དེ་རེད་བ། ད་ལྟ་གོང་དུ་ས་བཅད་ནང་ལ་ད། དེ་ནས་གང་དུ་དབང་བསྐུར་བའི་དཀྱིལ་འཁོར་ཞེས་པའི་སྐབས་སུ། ཨ་ནི་དཀྱིལ་འཁོར་ལྔ་བྱུང་བ་དེ་འདྲའི་དཀྱིལ་འཁོར་དེ། ད་དཀྱིལ་འཁོར་དེ་ག་གི་དེ་རེད་ཟེར། ཏིང་ངེ་འཛིན་དཀྱིལ་འཁོར་གཉིས་བྱུང་བ་དེ་ག་གི་དེ་རེད་ཟེར་ན། དེ་ནས་གང་དུ་དབང་བསྐུར་བ་ལ་ནི་ཟེར། ད་དབང་བསྐུར་སའི་རྡོ་རྗེ་སློབ་དཔོན། དབང་བསྐུར་སའི་ཏིང་ངེ་འཛིན་དཀྱིལ་འཁོར་དེ་ག་འདྲ་རེད་ཟེར་ན། ད་གཞན་ལ་བསྟན་ནུས་པ་དགོས་ཏེ་ཟེར། ད་རྡོ་རྗེ་སློབ་དཔོན་གྱིས་རང་གི་ཏིང་ངེ་འཛིན་འབའ་ཞིག་གི་ནུས་པ་ལ་བརྟེན་ནས་ཏིང་ངེ་འཛིན་གྱི་བཞེངས་པ་ནང་བཞིན་རང་གིས་ཡང་མཇལ། གཞན་ལ་ཡང་སློབ་མ་དབང་ཞུ་མཁན་ལྟ་བུར་བསྟན་ནུས་པ་ཅིག་དགོས་ཀྱི་རེད་ཟེར། དེ་འདྲ་ཡིན་ན་དབང་བསྐུར་ཆོག་གི་རེད་ཟེར། ཏིང་ངེ་འཛིན་དཀྱིལ་འཁོར་དེ། དཔེར་ན་གྲུབ་ཆེན་དཔའ་བོ་རྡོ་རྗེས་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ལ། ཨ་ནི་ཏིང་ངེ་འཛིན་དཀྱིལ་འཁོར་དུ་དབང་བསྐུར་བ་ཡིན་ཅེས་ལམ་འབྲས་ཀྱི་བླ་མ་བརྒྱུད་པའི་ཆོས་འབྱུང་ལ་གསུངས་པ་ནང་བཞིན་རེད་ཟེར་བ་རེད། ད་འདི་གྲུབ་ཆེན་དཔའ་བོ་རྡོ་རྗེ་གིས། འདི་གྲུབ་ཆེན་དཔའ་བོ་རྡོ་རྗེ་ཁོ་རང་གྲུབ་ཆེན་རེད་དོ། གྲུབ་ཆེན་ཡིན་དུས་གང་ལ་དེ་ནས་ག་སོ་རེད། ཏིང་ངེ་འཛིན་འབའ་ཞིག་གི་དཀྱིལ་འཁོར་བཞེངས་པ་རེད། ཏིང་ངེ་འཛིན་འབའ་ཞིག་དཀྱིལ། ཁོང་བཞུགས་ས་ཤིང་ནགས་ཅིག་ལ་བཞུགས་བསྡད་པ་ཡིན་དུས། ཚོན་ལ་སོགས་པ་དང་དེ་རྡུལ་ཚོན་དཀྱིལ་འཁོར་ལ་སོགས་པ་ནི་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཁོ་མེད་པ་ཡིན་དུས། དེ་ནི་ཁོང་གིས་ཏིང་ངེ་འཛིན་འབའ་ཞིག་གི་དཀྱིལ་འཁོར་བཞེངས་པ་རེད། བཞེངས་ནས་དེ་ནི་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ལ་དབང་བསྐུར་བ་རེད་ཟེར་བ་རེད། འབྲོག་མི་ཁོང་མཇལ། འབྲོག་མི་གིས་གྲུབ་ཆེན་མཇལ་དུས་དེ་ནས་རྒྱུད་གསུང་རོགས་ཞེས་ཟེར་དུས་གང་ལ། དབང་ཞུ་དགོས་རེད་གསུངས་པ་རེད། དབང་ཐོབ་ཚར་རེད་ཟེར། འོ་ད་འགྲིག་གི་མ་རེད། ང་རང་གི་རྒྱུད་བཤད་པ་ལ་ང་རང་གིས་དབང་བསྐུར་དགོས་ཡོད་གསུངས། དེ་འདྲས་ཀྱི་དབང་བསྐུར་བ་རེད། དེ་འདྲས་རེད་ཟེར་བ་རེད། ད་འདི་བར་དུ་དཀྱིལ་འཁོར་གསུམ་ཕྱིན་པ་ལ་ཏིང་ངེ་འཛིན་དཀྱིལ་འཁོར་ཟེར་ན་རེད། བསམ་གཏན་དཀྱིལ་འཁོར་དོན་དག་གཅིག་པ་རེད། བསམ་གཏན་གྱི་དཀྱིལ་འཁོར་ལབ་ནའི་འགྲིག་ད་ཏིང་ངེ་འཛིན་བསམ་གཏན་གཅིག་པ་རེད་བ། བསམ་གཏན་གྱི་ནུས་པ་ཁོ་ནས་དཀྱིལ་འཁོར་གྱི་བཞེངས་ཡོང་དགོས་རེད། དེ་ལ་ཟེར་གི་རེད། ཏིང་ངེ་འཛིན་དཀྱིལ་འཁོར་ལབ་ནའི་རེད། བསམ་གཏན་དཀྱིལ་འཁོར་ལབ་ནའི་དེ་རེད་ཟེར་དགོས་རེད། ད་དེ་ནས་འདི་མན་ཆད་ཡིག་ཕྲེང་བཞི་ལྔ་ཅིག་ཁོང་ཚོ་དེ་བོད་ལ་བོད་པ་དེ་ཚོ་གིས་དེ་ནས་ཏིང་ངེ་འཛིན་དཀྱིལ་འཁོར་དང་བསམ་གཏན་དཀྱིལ་འཁོར་ཟེར་མཁན་དེ་དོན་དག་དེ་ཡག་པོ་རང་མགོ་མ་ཚོས་ནས་ཨ་ནི་ཏོག་ཙམ་རྙོག་དྲ་བྱས་པ་དེ་ནི་འདུག་ཟེར་བ་རེད། དེང་སང་དུས་དེང་སང་བོད་འདིར་རྒྱུད་སྡེ་ལ་བློ་ཁ་མ་ཕྱོགས་མང་དུ་ཚོགས་ནས། རྒྱུད་སྡེ་ལ་བློ་ཁ་མ་ཕྱོགས་པ་མང་དུ་ཚོགས་ཟེར་ན། རྒྱུད་ཀྱི་སྐོར་ཡག་པོ་རང་མ་ཤེས་མཁན་མང་པོ་ཅིག་ཚུར་རུག་རུག་བྱས་ནས་ཟེར་བ་རེད། དེ་ནས་ཚོགས་པ་ཚོགས་འདུག་ཟེར་བ་རེད། ཚོགས་ཡ་དེ་གར་ཚོགས་འདུག་ཟེར་ན། མདུན་དུ་ཚོམ་བུའི་དཀྱིལ་འཁོར་གཅིག་བཀོད་དེ་གསང་བ་འདུས་པའི་མཎྜལ་མཆོད་པའི་ཆོ་ག་ཟེར་ན་དོན་དག་གཅིག་རེད། གསང་བ་འདུས་པའི་མཎྜལ་སྒྲུབ་པའི་སྒྲུབ་མཆོད་དེ་ལ་ཟེར་གྱི་རེད་འདི། ད་མདུན་དུ་ཟེར་ཁོ་རང་ཚོའི་མདུན་དུ་དང་པོ་དེར་བོད་འདིར་རྒྱུད་སྡེ་ལ་བློ་ཁ་མ་ཕྱོགས་མང་དུ་ཚོགས་ནས་ཏེ། དེ་ནི་རྒྱུད་སྡེའི་སྐོར་ལ་སློབ་སྦྱོང་ཡག་པོ་རང་བྱེད་མི་ཐུབ་ཀྱི་མི་མང་པོ་ཅིག་ཚུར་རུག་ཅིག་འཛོམས་ཅིག་འཛོམས་ནས། དེ་ནི་ཁོང་ཚོ་སྒྲུབ་མཆོད་ཅིག་ཚོགས་འདུག་ཟེར། སྒྲུབ་མཆོད་ག་གི་འདུག་ཟེར་ན། མདུན་དུ་ཚོམ་བུའི་དཀྱིལ་འཁོར་གཅིག་བཀོད་དེ་གསང་བ་འདུས་པའི་མཎྜལ་མཆོད་པའི་ཆོ་ག་སྟེ། རྩ་རྒྱུད་གསང་བ་འདུས་པ་ནས་བྱུང་བའི་མཎྜལ་སྒྲུབ་པའི་སྒྲུབ་མཆོད་དེ། དེ་ནས་དེ་ཟེར་བ་དེ། བོན་པོའི་བཤད་ཡམས་འཐེན་པ་ལྟར་ཟེར། བོན་པོ་རྣམས་ཀྱིས་དེ་ནས་སྟོན་པ་གཤེན་རབ་ལ་བསྟོད་པ་ཕུལ་བའི་སྐབས་སུ་དེ་ནས་བསྟོད་དབྱངས་འཐེན་པ་ལྟར་དུ་དེ་ནས་གྱེར་འདོན་དུ་བྱེད་པ་དབྱངས་བརྒྱབ་ནས་དེ་ནས་གསང་བ་འདུས་པའི་མཎྜལ་སྒྲུབ་པའི་སྒྲུབ་མཆོད་དེ་བྱེད་ཀྱི་འདུག་ཚོགས་ཀྱི་འདུག་ཟེར་བ་རེད། འདི་ཚོགས་པ་འདི་ད་བསམ་གཏན་གྱི་སྒྲུབ་མཆོད་རེད་ཟེར། འདི་བསམ་གཏན་སྒྲུབ་མཆོད་རྩ་ནས་མ་རེད། ཏིང་ངེ་འཛིན་དཀྱིལ་འཁོར་སྒྲུབ་མཆོད་རྩ་ནས་མ་རེད་ཟེར་བ། ཡིན་ན་ཡང་ཁོང་ཚོས་བསམ་གཏན་སྒྲུབ་མཆོད་དུ་མིང་བཏགས། ད་འདི་ཟེར་ནས་བསམ་གཏན་གྱི་དཀྱིལ་འཁོར་གྱི་སྒྲུབ་མཆོད་ཡིན། འདི་ཏིང་ངེ་འཛིན་དཀྱིལ་འཁོར་གྱི་སྒྲུབ་མཆོད་ཡིན་ཟེར་མིང་བཏགས་ཀྱི་འདུག་ཟེར་བ་རེད། ཡ་ད་ང་ཚོ་འདི་ལ་མདུན་དུ། འདི་ད་ནམ་རྒྱུན་ང་ཚོ་འདི་འདི་འདྲ་མང་པོ་ཡོད་རེད། ད་འདྲ་འདི་ཁ་སོ་རེད། ད་འདྲ་འདི་ནམ་རྒྱུན་ནས་བཤད་ཡས་དེ་འདི་རེད། ནམ་རྒྱུན་ང་ཚོ་མཆོད་གཏོར་ཟེར་གྱི་ཡོང་གི་འདུག་བ། ད་འདྲ་འདི་རྣལ་འབྱོར་བཅུའི་ནང་ནས་མཆོད་གཏོར་དཔེར་ན་ངེས་པའི་རྣལ་འབྱོར། ལྡང་བའི་རྣལ་འབྱོར། ཁྲུས་ཀྱི་རྣལ་འབྱོར། མཆོད་གཏོར་གྱི་རྣལ་འབྱོར། བཟླས་པའི་རྣལ་འབྱོར། ཁ་ཟས་ཀྱི་རྣལ་འབྱོར། སྤྱོད་ལམ་གྱི་རྣལ་འབྱོར། རྗེས་ཆགས་ཀྱི་རྣལ་འབྱོར་ཟེར་ཡོང་གི་རེད་བ། དེ་འདྲའི་སྐབས་སུ་མཆོད་གཏོར་ཟེར་དེ་དང་འདི་གཅིག་པ་རེད། ད་འདྲ་འདི་ད་འདྲ་འདི་མཎྜལ་དེ་ག་ས་མཎྜལ་སྒྲུབ་པའི་སྒྲུབ་མཆོད་ཟེར་དེ་གསང་བ་འདུས་པ་ལ་བཤད་ཀྱི་རེད། གུར་ནང་ལ་བཤད་ཀྱི་རེད། གསང་ཕུ་ནང་ལ་བཤད་ཀྱི་རེད། ཀྱེ་རྡོར་ལ་སོགས་ཞུ་ནང་ལ་ཡོད་རེད། ད་ལྟའི་ལག་ལེན་ཡང་ང་ཚོ་ཀྱེ་རྡོར་སྐབས་སུ་བྱེད་བསྡད་དགོས་རེད། དེ་མཆོད་གཏོར་ཟེར་དེ། ད་འདི་ག་སོ་རེད། བསམ་གཏན་སྒྲུབ་པའི་སྒྲུབ་མཆོད་མ་རེད། ཏིང་ངེ་འཛིན་སྒྲུབ་པའི་སྒྲུབ་མཆོད་མ་རེད་ཟེར་བ་དང་དོན་དག་དེ་རེད། བྱས་ཙང་མདུན་དུ་ཚོམ་བུའི་དཀྱིལ་འཁོར་གཅིག་བཀོད་དེ་གསང་བ་འདུས་པའི་མཎྜལ་མཆོད་པའི་ཆོ་ག་སྟེ། གསང་བ་འདུས་པའི་མཎྜལ་སྒྲུབ་པའི་སྒྲུབ་མཆོད་ཡིན་བྱས། ད་དེ་ཡིན་བྱས་ཁས་བླངས། ཁས་བླངས་ནས་ཨ་ནི་ལག་ལེན་ག་འདྲ་བྱེད་ཀྱི་འདུག་ཟེར་ན། བོན་པོའི་བཤད་ཡམས་འཐེན་པ་ལྟར་ཟེར་ན། བོན་པོ་རྣམས་ཀྱིས་སྟོན་པ་གཤེན་རབ་ལ་བསྟོད་པ་ཕུལ་བའི་སྐབས་སུ་དབྱངས་འཐེན་ནས་དེ་ནས་མཆོད་པ་ཕུལ་བ་ལྟར་དུ་གྱེར་འདོན་དུ་བྱེད་པ་ཟེར། ད་དེ་ནས་གསང་བ་འདུས་པའི་མཎྜལ་སྒྲུབ་པའི་སྒྲུབ་མཆོད་དེ་དབྱངས་བརྒྱབ་ནས་ཨ་ནི་འདོན་གྱི་འདུག་ཟེར་བ་རེད། དེ་འདྲའི་འདོན་པ་དེ་ཨ་ནི་བསམ་གཏན་གྱི་དཀྱིལ་འཁོར་སྒྲུབ་པའི་སྒྲུབ་མཆོད་ཡིན། ཏིང་ངེ་འཛིན་གྱི་དཀྱིལ་འཁོར་སྒྲུབ་པའི་སྒྲུབ་མཆོད་ཡིན་ཟེར་མིང་བཏགས་ཀྱི་འདུག་ཟེར། འདི་མིང་བཏགས་པ་དེ་དངོས་གནས་དོན་ལ་གནས་པ་རེད་པས། དོན་ལ་གནས་ཡོད་མ་རེད། དེ་འདྲ་ནི་གསང་སྔགས་ཀྱི་དཀྱིལ་འཁོར། གསང་སྔགས་ཀྱི་རྣམ་གཞག་ཚིག་ཙམ་ཡང་རྣ་བའི་བུ་གར་མ་སོན་པར་མཚོན་པར་བྱས་ཏེ་སྟེ། དེ་གསང་སྔགས་བསམ་གཏན་གྱི་དཀྱིལ་འཁོར་ཟེར་བ་དང་། བསམ་གཏན་གྱི་དཀྱིལ་འཁོར་ཟེར་བ། ཏིང་ངེ་འཛིན་དཀྱིལ་འཁོར་ཟེར་བ་དང་། བསམ་གཏན་གྱི་དཀྱིལ་འཁོར་གྱི་སྒྲུབ་མཆོད་ཟེར་བ་དང་། ཏིང་ངེ་འཛིན་དཀྱིལ་འཁོར་སྒྲུབ་མཆོད་ཟེར་བ་དེ་དོན་དག་ཧ་གོ་ཡ་ཕར་བཞག་ཚིག་ཙམ་ཡང་ཨམ་ཅོག་ལ་མ་གོ་བའི་རྟགས་རེད་བཞག་འདུག་ཟེར་བ་རེད། དེ་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ནི་ལུང་དང་འདི་ལ་འདི་ཟེར་ཏེ་ཡི་གེ་ཐལ་བ་རེད། མ་དག་རེད། འདི་རྟགས་བརྒྱབ་པ་རེད། མཚོན་པར་བྱས་ཏེ། ལུང་དང་རིགས་པ་དང་རང་གི་ཁས་བླངས་པའི་གྲུབ་མཐའ་ལ་འགལ་བའི་གསང་སྔགས་སུ་ཁས་བླངས་པའི་ཕྱིར་རོ་ཟེར་ན། ལུང་དང་ཁས་བླངས་པའི་གསང་སྔགས་སུ་ཁས་བླངས། རིགས་པ་དང་ཁས་བླངས་པའི་གསང་སྔགས་སུ་ཁས་བླངས། རང་གི་ཁས་བླངས་པའི་གྲུབ་མཐའ་དང་འགལ་བའི་གསང་སྔགས་སུ་ཁས་བླངས་པ་རེད་ཟེར་བ་རེད། ཤེས་པ་རེད། དེས་ན་དང་པོ་ཨ་ནི་ལུང་དང་འགལ་བའི་གསང་སྔགས་སུ་ཁས་བླངས་པ་ནི་ཟེར་བ་རེད། མདོར་ན་ད་དེ་འདྲའི་གི་དེ་ནས་ག་སོ་རེད། བསམ་གཏན་སྒྲུབ་མཆོད་ཡིན་ཟེར་མཁན་དེ་ལ་རིགས་པས་གནོད་ཀྱི་འདུག་ལུང་གིས་གནོད་ཀྱི་འདུག་ཁས་བླངས་ཀྱིས་གནོད་ཀྱི་འདུག་ཟེར་བའི་དོན་དག་རེད། ད་ལུང་དང་འགལ་བ་ནི་ཟེར། ལུང་གིས་གནོད་ཀྱི་འདུག་ཟེར། སློབ་དཔོན་ཨ་བྷ་ཡ་ཀ་རེ། སློབ་དཔོན་ཨ་བྷ་ཡ་ཀ་རེ། སྔར་ ཏིང་འཛིན་དཀྱིལ་འཁོར་གྱི་སྐོར་བཤད་ཟིན་པ་ལྟར་དུ། ཨ་ནི་ཏིང་འཛིན་དཀྱིལ་འཁོར་ཟེར་ན་འདི་འདྲ་ཅིག་ཡིན་ཟེར། ཁོང་གིས་ཏིང་འཛིན་དཀྱིལ་འཁོར་ཟེར་ན། དེ་ནི་ལུས་ངག་གི་འབད་རྩོལ་མེད་པར་ཟེར་ན། ལུས་དང་ངག་གི་ལས་ཀ་རྩ་ནས་མེད་པར། ཡིད་འབའ་ཞིག་གིས་ཟེར་ན་ཏིང་ངེ་འཛིན་འབའ་ཞིག་གི་མཐུ་དང་ནུས་པ་ལ་བརྟེན་ནས། དེ་ནི་ད་རྡུལ་ཚོན་དཀྱིལ་འཁོར་ནང་བཞིན། ས་ཆོག་སྟ་གོན། བྲིས་ཤིང་རྒྱན་སྤྲས་པ། སྒྲུབ་ཅིང་མཆོད་པ། འཇུག་ཅིང་དབང་བསྐུར་བ། ཨ་ནི་མཇུག་གི་ཆོ་ག་དང་བཅས་པ་ཡོད་མཁན་གྱི་དཀྱིལ་འཁོར། སེམས་འབའ་ཞིག་ཡིད་འབའ་ཞིག་ཏིང་ངེ་འཛིན་འབའ་ཞིག་གིས་བཞེངས་པ་ལ། ཨ་ནི་ཏིང་ངེ་འཛིན་དཀྱིལ་འཁོར་ཟེར་ནས་མིང་བཏགས་ཀྱི་ཡིན། བསམ་གཏན་དཀྱིལ་འཁོར་ཟེར་མིང་བཏགས་ཀྱི་ཡིན་ཟེར་ནས་ཁོང་གིས་གསུངས་འདུག་ཟེར་རེད། ད་བསམ་གཏན་གྱི་སྒྲུབ་མཆོད་ཟེར་ནས་ག་འདྲ་ཡིན། ཏིང་ངེ་འཛིན་དཀྱིལ་འཁོར་གྱི་སྒྲུབ་མཆོད། བསམ་གཏན་གྱི་དཀྱིལ་འཁོར་གྱི་སྒྲུབ་མཆོད་ཟེར་ནས་ག་འདྲ་ཡིན། ཏིང་ངེ་འཛིན་དཀྱིལ་འཁོར་གྱི་སྒྲུབ་མཆོད་ཟེར་ནས་ག་འདྲ་ཡིན་ཟེར་དུས། ཨ་ནི་ཁོང་གིས་འདི་གསུངས་འདུག་ཟེར་བ་རེད་ད། དེའི་སྒྲུབ་མཆོད་ཟེར་ན་ད་བཤད་མ་ཐག་པའི་ཏིང་ངེ་འཛིན་དཀྱིལ་འཁོར་དང་བསམ་གཏན་དཀྱིལ་འཁོར་དེའི་སྒྲུབ་མཆོད་ལ། དེ་ནི་སྒྲུབ་མཆོད་ལ། དེ་ནི་ཏིང་ངེ་འཛིན་གྱི་སྒྲུབ་མཆོད་ཟེར་གྱི་ཡོད། བསམ་གཏན་གྱི་སྒྲུབ་མཆོད་ཟེར་གྱི་འདུག་དེ་དུས་སྐབས་ལ་ལུས་ངག་གི་ལས་ཀ་རྩ་ནས་མེད་པར་ཡིད་འབའ་ཞིག་གིས་སྒྲུབ་མཆོད་བྱེད་ཀྱི་ཡོད་རེད། དེ་འདྲའི་གཞུང་དེ་དག་གསུངས་པ་དང་འགལ་ལོ་ཟེར་བ་རེད། ག་རེ་ཟེར་ན། ཨ་བྷ་ཡ་ཀ་ར་གིས་ཏིང་ངེ་འཛིན་གྱི་དཀྱིལ་འཁོར་གྱི་སྒྲུབ་མཆོད་བྱེད་པའི། བསམ་གཏན་གྱི་སྒྲུབ་མཆོད་བྱེད་པའི་སྐབས་སུ་ལུས་ངག་གི་ལས་ཀ་རྩ་ནས་མེད་པའི་ཐོག་ནས་ཡིད་འབའ་ཞིག་གིས་དེ་ནི་ད་སྒྲུབ་མཆོད་བྱེད་ཀྱི་འདུག་ཟེར་བ་རེད། ཁྱེད་རང་གིས་ནི་འདང་བརྒྱབ་ནས་དེ་ནི་སྒྲུབ་མཆོད་བྱས་པ་ཡིན་དུས་དེ་ཁོང་གི་གསུང་དང་འགལ་ཟེར་བ་རེད། ད་ཨ་བྷ་ཡ་ཀ་རའི་ལུང་དེ་རིང་དྲགས་ན་འདི་ནས་མ་དྲངས་པ་རེད། དེ་བཞིན་ལུང་དེ་དེ་ལ་དྲངས་དགོས་རེད། དེའི་ཕྱིར། ད་གཉིས་པ་རིགས་པ་དང་འགལ་བ་ནི། རིགས་པ་དང་འགལ་བ་རེད། དེ་ནས་བསམ་གཏན་གྱི་སྒྲུབ་མཆོད་ཡིན་ན་ཟེར་བ་རེད། བསམ་གཏན་གྱི་དཀྱིལ་འཁོར་གྱི་སྒྲུབ་མཆོད་ཡིན་ན། ཏིང་འཛིན་དཀྱིལ་འཁོར་གྱི་སྒྲུབ་མཆོད་ཡིན་ན། ལུས་ངག་གི་རྩོལ་བ་མེད་པར། ལུས་དང་ངག་གི་ལས་ཀ་རྩ་ནས་མེད་པའི་ཐོག་ནས་དམིགས་པའི་དོན་ལ་རྩེ་གཅིག་པའི་སྒོམ་དགོས་ལ་ཟེར་ན། དེ་ནས་ཏིང་འཛིན་འབའ་ཞིག་གི་དཀྱིལ་འཁོར་བཞེངས་ནས་དེ་ལ་ད་མཆོད་པ་ལ་སོགས་པ་བྱེད་དགོས་ཀྱི་ཡོད་རེད་ཟེར། བྱེད་དགོས་ཀྱི་ཡིན་པ་ལ། ཁྱེད་ཀྱི་ཆོ་ག་ནི། ཁྱེད་ཀྱིས་ཁས་བླངས་པའི་བསམ་གཏན་སྒྲུབ་མཆོད་ཟེར་བ་དེ་ནི་ལུས་ངག་གི་སྤྲོས་པའི་རང་བཞིན་དུ་སྣང་བའི་ཕྱིར། ལུས་དང་ངག་གི་ཨ་ནི། ལུས་ངག་གི་ལས་ཀ་བྱེད་པ་རྐྱང་རྐྱང་རེད་འདུག་ཟེར་བས། ལུས་མང་པོ་ཚོགས། དེ་ནས་ཙོག་པུར་སྐྱིལ་ཀྲུང་ལྟ་བུ་བཅས་ནས་བསྡད། ངག་གིས་དབྱངས་རྒྱག་གི་ཡོད་པ་ཡིན་དུས་ཁོ་ལུས་ངག་གི་རང་བཞིན་ཡིན་དུས་རྦད་འདྲ་གི་མི་འདུག་ཨ་ནི་རིགས་པ་དང་མཐུན་གི་མི་འདུག་ཟེར་བ་རེད། འོ་ད་དེ་རེད་བ། མདོར་ན་འདི་ག་རེད་བ་ག་སོ་རེད། ད་ལྟ་གོང་དུ་བཤད་པའི་བསམ་གཏན་སྒྲུབ་མཆོད་ཡིན་ཟེར་མཁན་དེ་ལུང་དང་འགལ་བ་རེད། ཨ་བྷ་ཡའི་ལུང་དང་འགལ་ཟེར་བ་རེད། རིགས་པ་དང་ཡང་འགལ་བ་རེད། དེ་ནས་བསམ་གཏན་སྒྲུབ་མཆོད་ཡིན་ན། དེ་ནས་ཡིད་འབའ་ཞིག་གིས་སྒྲུབ་མཆོད་བྱེད་དགོས་རྒྱུ་ཡིན་པ་ལ། ཁྱེད་ལུས་ངག་གི་དེ་ལུས་ངག་གཉིས་ཀྱིས་དེ་འདྲའི་ལས་ཀ་བྱེད་ཀྱི་འདུག་དེ་དང་འགལ་ཟེར་བ་རེད། ད་གསུམ་པ་ནི་རང་གིས་ཁས་བླངས་པའི་གྲུབ་མཐའ་དང་འགལ་བ་ནི་ཟེར་བ་རེད། ཨ་ནི་ཁྱེད་རང་རྣམས་ཀྱིས་ཁས་བླངས་པའི་གསང་སྔགས་ལམ་རིམ་ཆེན་པོ་ལས་ཟེར། ཨ་ནི་ཁྱེད་རང་རྣམས་ཀྱིས་ནམ་ཞག་རྒྱུན་ལྡན་དུ་ཁས་བླངས་པའི་བསྟན་བཅོས་འཁྲུལ་མེད་གསང་སྔགས་ལམ་རིམ་ཟེར་བ་དེ་ལས་ཀྱང་ཨ་ནི་འདི་གསུངས་འདུག་ཟེར་བ་གསུངས་དེ་ལས་ལྷེ་རེད། ཏིང་ངེ་འཛིན་དཀྱིལ་འཁོར་ལས་དང་པོས་སྤྲུལ་མི་ནུས་པར་བཤད་པ་དང་འགལ་ཟེར་ན། གསང་སྔགས་ཀྱི་ལམ་རིམ་ནང་ལ་ཏིང་ངེ་འཛིན་དཀྱིལ་འཁོར་དེ་ལས་དང་པོ་པས་ལས་སླ་པོ་ཅིག་སྤྲུལ་མི་ནུས་གསུངས་པ་དང་། ཁྱེད་རང་གིས་དེ་ནས་བསམ་གཏན་གྱི་དཀྱིལ་འཁོར་གྱི་སྒྲུབ་མཆོད་དེ་གདངས་དང་དབྱངས་བརྒྱབ་ནས་ཨ་ནི་འདོན་བསྡད་པ་གཉིས་པོ་དེ་འགལ་བ་རེད་ཟེར་བ་རེད། འོ་དེ་བཤད་སོང་བ་རེད། ད་མདོར་ན་དཀྱིལ་འཁོར་གསུམ་ཕྱིན་པར། ད་བཞི་པ་རྡུལ་ཚོན་དཀྱིལ་འཁོར། ད་རྡུལ་ཚོན་དཀྱིལ་འཁོར་དེ་ནམ་རྒྱུན་ང་ཚོ་མཇལ་བསྡད་དེར་བཞི་པ་དེ་དབང་བསྐུར་དགོས། ད་འདི་གི་དེ་ནས་སྡོམ་གསུམ་སྒོམ་པ་ལ་ད་གཙོ་ཆེ་ཤོས་དེ་ད་སྨིན་བྱེད་དབང་དེ་བསྐུར་བ་ལ་འདིའི་ཐོག་ཏུ་བསྐུར་དགོས་རེད་ཟེར། དེང་སང་དུས་ཀྱི་སྔར་སྐད་ཆ་མ་རེད། དེང་སང་དུས་ཀྱི་ད་དབང་པོ་རབ་འབྲིང་ཐ་གསུམ་དང་དེ་ནས་དབང་པོ་སྨིན་པར་བྱེད་དགོས་དུས་འདིའི་ཐོག་ལ་བསྐུར་དགོས་རེད་ཟེར་བ་རེད། ད་བཞི་པ་རྡུལ་ཚོན་དཀྱིལ་འཁོར་ནི་ཟེར་བ་རེད། དེང་སང་ང་ཚོ་མཇལ་བསྡད་དེ་རེད། ད་འདི་ཡེ་ཤེས་ཀྱི་དཀྱིལ་འཁོར། སྤྲུལ་པའི་དཀྱིལ་འཁོར། ཏིང་ངེ་འཛིན་དཀྱིལ་འཁོར་དེ་དེང་སང་ང་ཚོ་མཇལ་ཁག་པོ་རེད། ཡིན་ན་ཡང་ད་རྡུལ་ཚོན་དཀྱིལ་འཁོར་མཇལ་བསྡད་དགོས་རེད། དབང་བསྐུར་ས་གཅིག་རེད། བཞི་པ་རྡུལ་ཚོན་དཀྱིལ་འཁོར་ནི། སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་གྱིས་སློབ་མ་སྨིན་པར་བྱེད་པའི་དབང་བསྐུར་མཛད་ནས། ད་སློབ་མ་སྨིན་པར་བྱེད་པ་ཟེར་ན་འདི་རེད། ད་ཁ་ཚན་མང་པོ་ཕྱིན་སོང་། ད་ལྟ་འདི་ཤིང་ཏོག་ཡིན་ན་དཔེར་ན་དེར་མདོ་སྡེ་རྒྱན་ནང་ན་ཇི་ལྟར་རྨ་དང་གཟེ་ལ་དེ་དག་གི། ཟག་དང་བཅད་དུ་རུང་བ་སྨིན་འདོད་ལྟར། དེ་བཞིན་འདིར་ནི་མཆོག་ཉིད་ཞི་བ་དང་། ཡོངས་སུ་བཅད་པ་ཉིད་དུ་སྨིན་པར་བསྟན་ཟེར་ཏེ། ད་ག་འདྲ་འདི་རེད་བ། ཤིང་ཏོག་ཡིན་ན་ཟ་རུང་ཆགས་པ། རྨ་ཡིན་ན་རྣག་བཙིར་རུང་ཆགས་པ་ལྟ་བུ་ལ་སྨིན་ཟེར་གོ་རེད་བ། ཤིང་ཏོག་སྨིན་པ་རྣག་སྨིན་པ། དཔེ་དེ་ནང་བཞིན་གྱི་ད་ལྟ་ང་ཚོ་འདི་སྐབས་ལ་དེ་ནས་ཐ་མལ་སྣང་ཞེན་དང་གྱ་ནོམ་སྣང་ཞེན་གཉིས། དེ་ནས་སྤོང་རུང་མཁན། ཚེ་འདི་ལ་གྲུབ་པ་རྡོ་རྗེ་འཆང་གོ་འཕང་ཐོབ་རུང་དུ་བཟོ་བར་བྱེད་མཁན། ཐོབ་རུང་དུ་ཆགས་སོང་ན་སྨིན་པ་ཟེར་དགོས་རེད་བ། འདི་ལ་ཟེར་དགོས་རེད། ཨ་ནི་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་གྱིས་རང་གི་སློབ་མ་ལ། རང་གི་སློབ་མ་སྨིན་པར་བྱེད་པའི་དབང་དུ། རང་གི་སློབ་མ་མ་སྨིན་པ་ན་སྨིན་པར་བྱེད་པའི། སྨིན་པར་མཛད། སྨིན་པར་བྱེད་པའི་དབང་དུ་མཛད་ནས། དེ་ནི་རྒྱལ་བ་རྡོ་རྗེ་འཆང་གིས་རྒྱུད་སྡེ་རྣམས་ལས་དེ་ནི་དཀྱིལ་འཁོར་ལྔ་ཡི་ནང་ནས་རྡུལ་ཚོན་གྱི་དཀྱིལ་འཁོར་དེ་རྒྱས་ཤིང་རྒྱས་པར་གསུངས་པ་རེད་ཟེར་བ་རེད། ད་འདི་རྒྱུད་ནང་ལ་སྤྲུལ་པའི་དཀྱིལ་འཁོར། ཡེ་ཤེས་ཀྱི་དཀྱིལ་འཁོར། ཏིང་ངེ་འཛིན་དཀྱིལ་འཁོར་དེ་ཚོ་གསུངས་གསུངས་པ་དེ་རྒྱས་པོ་རང་ཡོད་མ་རེད། རྒྱུད་ནང་ལ་རྡུལ་ཚོན་གྱི་དཀྱིལ་འཁོར་དེ་རྒྱས་པོ་ཞེ་པོ་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན། ད་དུས་དེང་སང་ལྟ་བུའི་དབང་པོ་རབ་འབྲིང་ཐ་གསུམ་ལ་དགོངས་པ་རེད་ཟེར་བ་རེད། དེ་ཡང་དབང་བསྐུར་མཁན་གྱི་བླ་མ་དེ་མང་ཆེ་བ་སོ་སོའི་སྐྱེ་བོ་རྡོ་རྗེ་སློབ་དཔོན་ཡོང་སྲིད་པ་རེད། དེ་ནས་ཞུ་མཁན་གྱི་སློབ་མ་དེ་ནང་མང་ཆེ་བ་དེ་ནི་མ་སྨིན་པ་ཡོང་སྲིད་པ་རེད། བྱས་ཙང་དེ་ཡིན་དུས་གང་ལ་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་རྣམས་ཀྱིས་རང་གི་སློབ་མ་མ་སྨིན་པ་རྣམས་སྨིན་པར་བྱེད་པའི་དབང་དུ་མཛད་ནས། ཨ་ནི་རྒྱལ་བ་རྡོ་རྗེ་འཆང་གི་གསང་སྔགས་རྒྱུད་སྡེ་རྣམས་ལས་ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་དེ་དཀྱིལ་འཁོར་གཞན་ལས་ཀྱང་མ་འདྲ་བ་ཁོ་རྒྱས་པར་གསུངས་པ་རེད་ཟེར་བ་རེད། ད་མདོར་ན་དེ་རེད་བ། རྡུལ་ཚོན་དཀྱིལ་འཁོར་དེ་ཡིན་ཟེར་བ་རེད། དེ་ལ་རྣལ་འབྱོར་དབང་ཕྱུག་གིས་ཟེར་ན། ད་དེ་ནས་རྡུལ་ཚོན་དཀྱིལ་འཁོར། ད་དཀྱིལ་འཁོར་ལྔ་ཡོད་པ་དེ་ལ་ད་དེའི་ནང་དེ་ལ་ཟེར་ན། དཀྱིལ་འཁོར་ལྔ་ཡོད་པ་དེ་ལ་ད་དེའི་ནང་ནས་རྣལ་འབྱོར་གྱི་དབང་ཕྱུག་གྲུབ་ཆེན་བཻ་རོ་པའི་བཞེད་པས་ཟེར་ན་དགོངས་པ་ལ། དེ་ནས་བཞེད་པས་ཟེར་ན་གྲུབ་ཆེན་དེ་རེད་བ། དེ་ལ་ཟེར་ན་དཀྱིལ་འཁོར་ལྔ་ཡོད་པ་དེ་ལ་དེའི་ནང་ནས་རྣལ་འབྱོར་གྱི་དབང་ཕྱུག་གྲུབ་ཆེན་བཻ་རོ་པའི། ད་བཻ་རོ་པ་ཟེར་དེ་ཁོང་གྲུབ་པ་ཐོབ་ཚར་བའི་མིང་རེད། དང་པོ་ནཱ་ལེནྡྲ་ལ་མཁན་པོ་བྱེད་པའི་སྐབས་སུ་ཁོང་ལ་དཔལ་ལྡན་ཆོས་སྐྱོང་ཟེར་གྱི་རེད་མ་གཏོགས་དེ་ནས་ག་སོ་རེད། དེ་བཻ་རོ་པ་ཟེར་གྱི་མ་རེད། དེ་ནས་ད་དཔལ་ལྡན་ཆོས་སྐྱོང་སྐབས་ལ་ཁོང་སེམས་ཙམ་པའི་རེད། གྲུབ་པ་ཐོབ་ན་བཻ་རོ་པ་ཆགས་རེད། ཁོང་དབུ་མ་པ་ནས་དབུ་མ་པའི་དེ་སློབ་དཔོན་རེད། དེ་ཡིན་དུས་དེ་ནི་དེ་ཆགས་སོང་རེད་བ། ད་བྱས་ཙང་རྣལ་འབྱོར་བཻ་རོ་པའི་བཞེད་པས་ཟེར་ན། མདོར་ན་རྣལ་འབྱོར་བཻ་རོ་པའི་བཞེད་པ་དང་བཻ་རོ་པའི་དགོངས་པ་ལ་བཻ་རོ་པའི་རྩ་རྒྱུད་བརྟག་པ་གཉིས་པའི་རྒྱུད་ཀྱི་རྗེས་སུ་འབྲངས་ནས་ཟེར་བ་རེད། ད་མདོར་ན་རྣལ་འབྱོར་ཡང་བཻ་རོ་པའི་བཞེད་པས་ཏེ། དེ་ནི་རྣལ་འབྱོར་གྱི་དབང་ཕྱུག་བཻ་རོ་པ་ཡིས། ཀྱེ་རྡོ་རྗེ་རྩ་རྒྱུད་བརྟག་པ་གཉིས་པའི་རྒྱུད་ཀྱི་རྗེས་སུ་འབྲངས་ནས། དེ་ནི་རྡུལ་ཚོན་གྱི་དཀྱིལ་འཁོར་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་ཟེར་བ་རེད། བྱས་ཙང་རྗེས་སུ་འབྲངས་ནས་ལས་དང་པོ་པ་མ་སྨིན་པ་སྨིན་པར་བྱེད་པ་ལ་ཟེར་དུས། སློབ་མ་ལས་དང་པོ་པ་སྔར་སྨིན་བྱེད་དབང་ཞུས་རྩ་ནས་མ་མྱོང་བ་ཅིག་ད་སྨིན་བྱེད་དབང་ཞུས་ནས་རང་གི་རྒྱུད་སྨིན་པར་བྱེད་པ་ལ་ངེས་པར་དུ་དབང་གི་མངོན་རྟོགས་བདུན་དགོས་ཀྱི་རེད་ཟེར་བ་རེད། དབང་གི་མངོན་རྟོགས་བདུན་དེ་དེང་སང་རྡུལ་ཚོན་དཀྱིལ་འཁོར་མ་གཏོགས་རས་བྲིས་ལྟ་བུ་ལ་ཚང་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་རེད། གནད་འགག་ཆེ་ཤོས་ཅིག་ཁོང་འདི་གསུངས་འདུག་བ། བཻ་རོ་གྲུབ་ཆེན་གྱིས་གསུངས་ན། རྩ་རྒྱུད་ལྟ་རྒྱུད་དགོངས་པ་ཡིན་ཟེར་བ་རེད། གང་རེད་ཟེར་ན། སློབ་མ་མ་སྨིན་པ་ཅིག་སྨིན་པར་དཔེར་ན་སློབ་མ་མ་སྨིན་པ་ཟེར་ན། དེ་ནས་ཚེ་འདི་ལ་གྲུབ་པ་རྡོ་རྗེའི་གོ་འཕང་ཐོབ་རུང་མ་ཆགས་པ་ཅིག་ད་ཚེ་འདིར་གྲུབ་པ་རྡོ་རྗེའི་གོ་འཕང་ཐོབ་རུང་དུ་བཟོ་བར་བྱེད་པ་ལ་ངེས་པར་དུ། དེ་ནས་ག་ཚོད་རྡུལ་ཚོན་དཀྱིལ་འཁོར་དུ་དབང་ཞུ་དགོས་རེད་ཟེར་བ་རེད། རྡུལ་ཚོན་དཀྱིལ་འཁོར་དབང་ཞུ་བའི་རྒྱུ་མཚན་ག་རེ་ཟེར་ན། དེ་སྨིན་པར་བྱ་བ་ལ། དེ་འདྲའི་སྨིན་པར་བྱ་བ་ལ་དབང་གི་མངོན་རྟོགས་བདུན་ཚང་དགོས་རེད། དབང་གི་མངོན་རྟོགས་བདུན་དེ་རྡུལ་ཚོན་དཀྱིལ་འཁོར་མ་གཏོགས་ཚང་ཐུབ་ཀྱི་ཡོད་མ་རེད་ཟེར་བ། བྱས་ཙང་། ལས་དང་པོ་པ་མ་སྨིན་སྨིན་པར་བྱ་བ་ལ་དབང་གི་མངོན་པར་རྟོགས་པ་བདུན་ལྡན་ཟེར་ན་དབང་གི་ཉམས་ལེན་འདྲ་བོ་རིགས་མ་འདྲ་བདུན་བྱུང་བ་རེད། དཔེར་ན་བསྙེན་པ། ས་ཡི་ཆོ་ག་སྟ་གོན། བྲི་ཞིང་རྒྱན་སྤྲས་པ་ཟེར་ནས་ད་བཞི་རེད་བ། དེ་ནས་དབང་གི་མངོན་རྟོགས་བཞི་རེད། སྒྲུབ་ཅིང་མཆོད་པ་ལྔ་པ། འཇུག་ཅིང་དབང་བསྐུར་བ་དྲུག་པ། མཇུག་གི་ཆོ་ག་ཟེར་བདུན་པ་རེད། དེ་ཡང་བསྐྱར་ཞུས་ན་དེ་ལ་དབང་གི་མངོན་རྟོགས་བདུན་ཟེར་འདུག་བ། དེ་འདྲ་ཀུན་དང་པོ་བསྙེན་པ། ད་དང་པོ་བསྙེན་པ་ལ་དུས་དང་མཚན་མ་དང་གྲངས་ཀྱི་བསྙེན་པར་ཞུགས། བསྙེན་པ་བྱས། ས་ཡི་ཆོ་ག་བྱས། དེ་ནས་སྟ་གོན་བྱས། གསུམ་པ་རེད། བྲི་ཞིང་རྒྱན་སྤྲས་པ་བཞི་པ་རེད། སྒྲུབ་ཅིང་མཆོད་པ་ལྔ་པ་རེད། འཇུག་ཅིང་དབང་བསྐུར་བ་དྲུག་པ་རེད། མཇུག་གི་ཆོ་ག་བདུན་པ་རེད་བ། འདི་ལ་དབང་གི་མངོན་པར་རྟོགས་པ་བདུན་ལྡན་དགོས་པས་ཟེར་བ་རེད། ད་སློབ་མ་ལས་དང་པོ་བ་དེ་གྲུབ་ཆེན་བཻ་རོ་པས་གསུངས་ན་བརྟག་གཉིས་རྩ་རྒྱུད་བརྟག་གཉིས་དགོངས་པ་ཡིན་ཟེར་བ་རེད། སློབ་མ་མ་སྨིན་པ་གཅིག་སྨིན་པར་བྱེད་པ་ལ་ངེས་པར་དུ་དབང་གི་མངོན་པར་རྟོགས་པ་བདུན་དགོས་པས་ཁྱབ། དབང་གི་རྟོགས་པ་དགོས་པ་ཡིན་དུས་ད་དེ་རྡུལ་ཚོན་དཀྱིལ་འཁོར་མ་གཏོགས་གཞན་ལ་ཚང་ཐུབ་ཡས་རས་བྲིས་ལྟ་བུ་ལ་ཚང་ཐུབ་ཡས་མེད་པ་ཡིན་དུས་ཨ་ནི་རྡུལ་ཚོན་དཀྱིལ་འཁོར་ལ་དགོས་པ་རྡུལ་ཚོན་དཀྱིལ་འཁོར་དགོས་པར་བཞེད་དོ། དེང་སང་དབང་པོ་རབ་འབྲིང་ཐ་གསུམ་ལ་དབང་བསྐུར་བར་བྱ་བ་ལ། སྨིན་བྱེད་དབང་བསྐུར་བར་བྱ་བ་ལ་ངེས་པར་དུ་དབང་བསྐུར་ས་དེ་རྡུལ་ཚོན་དཀྱིལ་འཁོར་དགོས་པར་བཞེད་དོ་ཟེར་བ་རེད། འོ་དེ་ཤེས་འདི་ཤེས་པ་རེད་ཟེར་བ་རེད། དེ་འདི་རེད་བ། དེ་ནི་རྗེ་བཙུན་ནཱ་རོ་ཏ་པ་དེ་རྒྱ་གར་སྐད་ཆ་བྱུང་བ་རེད། དེ་ནི་རྗེ་བཙུན་ནཱ་རོ་ཏ་པ་ཡང་བཞེད་དེ་ཟེར། དེ་བྱེད་དུས་ད་ལྟ་དེ། སློབ་མ་ལས་དང་པོ་བ་མ་སྨིན་པ་སྨིན་པར་བྱེད་པ་ལ་ངེས་པར་དུ་རྡུལ་ཚོན་གྱི་དཀྱིལ་འཁོར་དགོས་གསུངས་པ། གྲུབ་ཆེན་ག་སོར་བཻ་རོ་པས་གསུངས་པ་དེ་ནི། ཁོང་གིས་གསུངས་པ་ནང་བཞིན་གྲུབ་ཆེན་རྗེ་བཙུན་ནཱ་རོ་ཏ་པ་ཡང་ད་ག་རང་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་གྲུབ་ཆེན་ནཱ་རོ་པ་ཡང་སློབ་མ་དེ་ནི་མ་སྨིན་པ་སྨིན་པར་བྱེད་པ་དང་པོ་ངེས་པར་དུ་དེ་ནི་རྡུལ་ཚོན་དཀྱིལ་འཁོར་ཐོག་ལ་དབང་བསྐུར་ཞུ་དགོས་རེད་ཅེས་ནི་ནཱ་རོ་པ་ཡང་བཞེད་ཀྱི་འདུག་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་ན་ནཱ་རོ་པ་དབང་མདོར་བསྟན་གྱི་འགྲེལ་པར་དབང་བདུན་པོ་འདི་དག་ནི་རྡུལ་ཚོན་དཀྱིལ་འཁོར་ལ་རྡུལ་ཚོན་དཀྱིལ་འཁོར་རྣམ་པར་སྤངས་ནས་གཞན་རས་བྲིས་ལ་སོགས་པར་བསྐུར་བར་བྱ་བ་མ་ཡིན་ནོ་ཟེར་བ་རེད། དུས་འཁོར་གྱི་དུས་ཀྱི་འཁོར་ལོའི་དབང་མདོར་བསྟན་གྱི་འགྲེལ་པའི་ནང་དུ། འགྲེལ་པ་དེ་དུས་འཁོར་དབང་མདོར་བསྟན་ཡོད་རེད་བ། དེའི་གི་འགྲེལ་པ་དེ་ནཱ་རོ་པས་བརྩམས་པ་རེད། བྱས་ཙང་། ནཱ་རོ་པས་བརྩམས་པའི་དུས་ཀྱི་འཁོར་ལོའི་དབང་མདོར་བསྟན་གྱི་འགྲེལ་པར་ཟེར་འགྲེལ་པའི་ནང་དུ་འདི་གསུངས་འདུག་ཟེར། དབང་བདུན་པོ་ཟེར་ན། ད་ནི་ཆུའི་དབང་། ཅོད་པན་གྱི་དབང་། དར་དཔྱངས་ཀྱི་དབང་། རྡོ་རྗེའི་དབང་། དྲིལ་བུའི་དབང་། བརྟུལ་ཞུགས་ཀྱི་དབང་། དབང་བདུན་པོ་འདི་དག་ནི་ཟེར་བ་རེད། དེ་ནས་དཀྱིལ་འཁོར་ག་བ་ལ་བསྐུར་དགོས་རེད་ཟེར་དུས། ངེས་པར་དུ་རྡུལ་ཚོན་གྱི་དཀྱིལ་འཁོར་སྟེང་དུ་བསྐུར་དགོས་རེད་ཟེར་བ་རེད། བསྐུར་དགོས་རེད། བསྐུར་དགོས་རེད། བྱས་ཙང་དེ་རྡུལ་ཚོན་བསྐུར་དགོས་རེད་མ་གཏོགས་རྡུལ་ཚོན་གྱི་དཀྱིལ་འཁོར་རྣམ་པར་སྤངས་ཏེ་རྡུལ་ཚོན་གྱི་དཀྱིལ་འཁོར་དུ་དེ་ཚེ་དབང་བདུན་པོ་དུ་མ་བསྐུར་བ་བྱས་ནས་མ་བསྐུར་བར་གཞན་རས་བྲིས་ལ་སོགས་པའི་སྟེང་དུ་བསྐུར་བ་ཅང་གཞན་རས་བྲིས་ལ་སོགས་པའི་སྟེང་དུ་རྩ་བ་རང་ནས་དབང་བདུན་པོ་དེ་བསྐུར་རུང་གི་མ་རེད་གསུངས་པ་རེད། ད་གནད་འགག་ག་བ་ཐུག་པ་རེད་ཟེར་ན། དེ་ནི་རྡུལ་ཚོན་གྱི་དཀྱིལ་འཁོར་སྟེང་དུ་དབང་གི་མངོན་རྟོགས་བདུན་དེ་ཚང་གི་ཡོད་རེད། བྱས་ཙང་ཨ་ནི་གོང་དུ་བཤད་པའི་དབང་བདུན་པོ་དེ་དེ་ནི་སློབ་མ་ལ་བསྐུར་བཞག་པ་ཡིན་ན་སློབ་མ་མ་སྨིན་པ་དེ་སྨིན་པར་ཆགས་འགྲོ་གི་རེད་ཟེར་གྱི་རེད། བྱས་ཙང་དེ་ནི་རྗེ་བཙུན་ནཱ་རོ་ཏ་པ་ཡང་བཞེད་དེ་ཟེར་དུས་ད་ལྟ་སློབ་མ་མ་སྨིན་པ་སྨིན་པར་བྱ་བ་ལ་ངེས་པར་དུ་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་དགོས་རེད་ཟེར་བའི་སྐད་ཆ་འདི་ནི་གྲུབ་ཆེན་ནཱ་རོ་ཏ་པ་ཡང་བཞེད། ནཱ་རོ་ཏ་པ་ཡང་ཁས་ལེན་གནང་གི་འདུག་ཟེར་བ་རེད། ག་འདྲ་ཁས་ལེན་གྱི་འདུག་ག་བ་འདུག་ཟེར་ན། ཨ་ནི་གྲུབ་ཆེན་ནཱ་རོ་ཏ་པས་མཛད་པའི་དུས་ཀྱི་འཁོར་ལོའི་དབང་མདོར་བསྟན་གྱི་འགྲེལ་པའི་ནང་དུ་འདི་གསུངས་འདུག་ཟེར། དབང་བདུན་པོ་འདི་དག་ཨ་ནི་ཆུ་དང་ཅོད་པན་དང་དར་དཔྱངས་དང་རྡོ་རྗེ་དང་དྲིལ་བུ་དང་བརྟུལ་ཞུགས་དབང་བདུན་པོ་འདི་དག་ནི་ངེས་པར་དུ་དེ་ནི་རྡུལ་ཚོན་གྱི་དཀྱིལ་འཁོར་སློབ་མ་མ་སྨིན་པ་ཅིག་སྨིན་པར་བྱ་བའི་ཆེད་དུ་རྡུལ་ཚོན་གྱི་དཀྱིལ་འཁོར་ནང་དུ་དབང་བསྐུར་དགོས་རེད་ཟེར་བ་རེད། དེ་བསྐུར་དགོས་རེད་མ་གཏོགས་རྡུལ་ཚོན་གྱི་དཀྱིལ་འཁོར་རྣམ་པར་སྤངས། རྡུལ་ཚོན་གྱི་དཀྱིལ་འཁོར་ནང་ལ་དབང་མ་བསྐུར། རྡུལ་ཚོན་དཀྱིལ་འཁོར་ནང་དུ་སློབ་མ་མ་སྨིན་པ་དེ་སྨིན་པར་བྱེད་པའི་ཆེད་དུ་དབང་མ་བསྐུར་ནས། གཞན་རས་བྲིས་ལ་སོགས་པ་བསྐུར་བར་བྱ་བ་མ་ཡིན་ནོ། གཞན་རས་བྲིས་ལ་སོགས་པའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་མ་སྨིན་པ་དེ་སྨིན་པར་བྱེད་པའི་ཆེད་དུ་ཨ་ནི་གོང་དུ་བཤད་པའི་དབང་བདུན་པོ་དེ་བསྐུར་རུང་བ་མ་ཡིན་ཞེས་གསུངས་འདུག་ཟེར། ཞེས་གསུངས་པས། ཨ་ནི་གྲུབ་ཆེན་ནཱ་རོ་པས་ཀྱང་སློབ་མ་མ་སྨིན་པ་སྨིན་པར་བྱ་བ་ལ་རྡུལ་ཚོན་དཀྱིལ་འཁོར་ཁོ་ན་དགོས་པར་གསུངས་སོ་ཟེར། འདིར་ནི་གཞུང་འདི་ནི་བཻ་རོ་པའི་དགོངས་པ་གཞིར་བཞག་ནས་ལས་དང་པོ་པ་སྨིན་པར་བྱ་བ་ལ་རྡུལ་ཚོན་གྱི་དཀྱིལ་འཁོར་དགོས་པར་གསུངས་ཏེ་ཟེར་ན། ཨ་ནི་གཞུང་འདིར་སྡོམ་གསུམ་རྭ་ཡི། གཞུང་འདིར་སྡོམ་གསུམ་རྭ་ཡི་གཞུང་འདིར་ནི་ལམ་གྱི་རིམ་པ་ཐམས་ཅད་གྲུབ་ཆེན་བཻ་རོ་པའི་དགོངས་པ་གཞིར་བཞག་ནས་བཤད་ཀྱི་ཡོད་རེད། གཞིར་བཞག་ནས་གསུངས་པའི་སྐབས་སུ་ད་དེ་ག་སོ་རེད། སྐབས་གསུམ་པའི་སྐབས་སུ། རྡོ་རྗེ་ཐེག་པའི་ལམ་གྱི་རིམ་པ་ཐམས་ཅད་བཻ་རོ་པའི་དགོངས་པ་བྱས་ནས་བཤད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་སྡོམ་གསུམ་རྭ་བའི་གཞུང་འདིར་ནི་ལམ་གྱི་རིམ་པ་ཐམས་ཅད། སྐབས་གསུམ་པའི་སྐབས་སུ་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་རིམ་པ་ཐམས་ཅད་གྲུབ་ཆེན་བཻ་རོ་པའི་དགོངས་པ་གཞིར་བཞག་ནས་གསུངས་པའི་སྐབས་སུ་ཟེར་བ་རེད། དེ་ནས་སློབ་མ་ལས་དང་པོ་པ་སྔར་རྒྱུད་མ་སྨིན་པ་སྨིན་པར་བྱ་བ་ལ། དེ་ནས་སྨིན་པར་བྱ་བ་ལ་དབང་བསྐུར་ས་དེ་རྡུལ་ཚོན་གྱི་དཀྱིལ་འཁོར་ངེས་པར་དུ་དགོས་པར་གསུངས་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་སྡོམ་གསུམ་རྭ་ཡོད་ལས། དེང་སང་གང་ཟག་རབ་འབྲིང་གི་རྡུལ་ཚོན་གྱི་ནི་དཀྱིལ་འཁོར་དུ་བསྐུར་བར་བྱ་བའི་གསུང་མོད་ཀྱི་གཞན་གྱི་སྨིན་བྱེད་རྒྱུད་ལས་བཀག་ཟེར་དུས། དུས་དེང་སང་གང་ཟག་དབང་ཞུ་མཁན་གང་ཟག་དབང་པོ་རབ་ཡིན་ནའི་རེད། འབྲིང་ཡིན་ནའི་རེད། དེ་ནི་དམན་པ་ཡིན་ནའི་རེད། གང་ལྟར་ཁོང་ཚོ་མ་སྨིན་པ་ཅིག་ཡིན་ན་སྨིན་པར་བཟོ་དགོས་རེད། སྨིན་པར་བཟོ་བར་བྱ་བ་ལ་རྡུལ་ཚོན་དཀྱིལ་འཁོར་དུ་དབང་བསྐུར་བར་གསུངས་མོད་ཀྱི་ཟེར། རྡུལ་ཚོན་དཀྱིལ་འཁོར་ནང་དུ་ཁོང་ཚོ་མ་སྨིན་པ་ན་སྨིན་པར་བྱེད་དབང་བསྐུར་བར་གསུངས་འདུག་མ་གཏོགས་གཞན་གྱི་སྨིན་བྱེད་ཟེར་ན། དཀྱིལ་འཁོར་གཞན་གྱི་སྟེང་དུ་མ་སྨིན་པ་སྨིན་པར་བྱེད་པའི་ཨ་ནི། དབང་བསྐུར་བའི་དཀྱིལ་འཁོར་གཅིག་རྒྱུད་ནང་ནས་བཀག་ཟེར། རྒྱུད་ནང་རྩ་ནས་གསུངས་མི་འདུག་རྒྱུད་ལས་བཀག་འདུག་ཟེར་བ་རེད། ཨ་ནི་མ་སྨིན་པ་སྨིན་པར་བྱེད་པའི་ཆེད་དུ་དེ་ནས་རས་བྲིས་ལ་སོགས་དཀྱིལ་འཁོར་གྱི་སྟེང་དུ་དབང་བསྐུར་རུང་གི་མ་རེད། བསྐུར་ན་སྐྱོན་ཡོད་ཟེར། གསང་སྔགས་རྒྱུད་སྡེ་ནང་ནས་བཀག་བཞག་འདུག་ཞེས་གསུངས་སོ་ཟེར་བ་རེད། ད་འདིའི་བར་དུ་རྡུལ་ཚོན་དཀྱིལ་འཁོར་ཕྱིན་པ་རེད། ད་རྡུལ་ཚོན་དཀྱིལ་འཁོར་དེ་ནམ་རྒྱུན་ང་ཚོ་མཇལ་བསྡད་དེ་རེད། ཡིན་ན་ཡང་ད་འཛིན་མཚམས་འདྲ་བོ་དེ་དེ་ནས། ལས་དང་པོ་པ་མ་སྨིན་པ་སྨིན་པར་བྱེད་དགོས་ཀྱི་ཡོད་པ་ཡིན་ན། ངེས་པར་དུ་རྡུལ་ཚོན་གྱི་དཀྱིལ་འཁོར་སྟེང་དུ་དབང་ཞུ་དགོས་ཀྱི་རེད་ཟེར་བ་རེད། འདི་བི་རོ་པའི་དགོངས་པ་ཡང་རེད་ལ། གྲུབ་ཆེན་ནཱ་རོ་ཏ་པའི་དགོངས་པ་ཡང་རེད་ལ། འདི་གཞིར་བཞག་ན་སྡོམ་གསུམ་རྭ་ཡི་སྐབས་གསུམ་པའི་སྐབས་སུ་ད་ག་རང་བཤད་པ་རེད་ཟེར་བ་རེད། ད་ལྔ་པ་རས་བྲིས་དཀྱིལ་འཁོར་རེད། རས་བྲིས་དཀྱིལ་འཁོར། རས་བྲིས་དཀྱིལ་འཁོར་ཟེར་དེ། རས་ཀྱི་སྟེང་དུ་རས་སྟེང་དུ་བྲིས་བཞག་པའི་དཀྱིལ་འཁོར་དེ་ལ་ཟེར་གྱི་རེད། དེ་ལ་རས་བྲིས་དཀྱིལ་འཁོར། དེ་ཡང་རྒྱུད་ནས་གསུངས་པ་ཅིག་རྒྱུད་ནས་གསུངས་པ་ཅིག་དགོས་ཀྱི་རེད་ཟེར་བ། རྒྱུད་ནས་གསུངས་པ་དེ། གྲུབ་ཆེན་རྣམས་ཀྱིས་དགོངས་པ་བླངས་པའི་དཀྱིལ་འཁོར་ཅིག་དགོས་ཀྱི་ཡོད་རེད། དེ་ཡང་སློབ་དཔོན་རྡོ་རྗེ་དྲིལ་བུ་པས་འདི་གསུངས་འདུག་རི་མོར་བྲིས་པའི་ལས་དང་ནི། ཟེར་ན། རས་བྲིས་དཀྱིལ་འཁོར་བསྟན་པ། རི་མོར་བྲིས་པའི་ལས་དང་ནི་སྟེ། ད་འདིའི་སྐབས་ལ་ཁོང་གིས་དཀྱིལ་འཁོར་གསུམ་གསུངས་པ་རེད། རས་བྲིས་དཀྱིལ་འཁོར། རྡུལ་ཚོན་དཀྱིལ་འཁོར། དེ་ནས་ལུས་ཀྱི་དཀྱིལ་འཁོར་གསུམ་གསུངས་པ་རེད། རི་མོར་བྲིས་པའི་ལས་དང་ནི་ཟེར་ན། རི་མོར་བྲིས་པའི་ལས་དང་ནི་སྟེ་རས་བྲིས་ཀྱི་དཀྱིལ་འཁོར་དང་། ཐིག་ལེ་ཚོན་གྱིས་ཏེ། རྡུལ་ཚོན་གྱི་དཀྱིལ་འཁོར་ཏེ། དཀྱིལ་འཁོར་རིམ་པ་མ་འདྲ་བ་གཉིས་བསྟན་ཟེར་དགོས་རེད། དེ་ནས་ད་ལུས་ཀྱི་དཀྱིལ་འཁོར་དེ་འགྲོ་བ་འདི་དག་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་གཉིས་མེད་པའོ། འགྲོ་བ་འདི་དག་ཟེར། སེམས་ཅན་འདི་དག་རྣམས་ཀྱི་ལུས་འདི་ནི་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར། དང་པོ་ནས་དེ་ནས་ལྷ་157གྱི་དཀྱིལ་འཁོར་ཡིན་རེད་ཟེར་བ་ཡིན་ཙང་རང་བཞིན་གྱི་དཀྱིལ་འཁོར་ཟེར་གྱི་རེད། དོན་དམ་པའི་དཀྱིལ་འཁོར་ཟེར་གྱི་རེད། འདི་དཀྱིལ་འཁོར་དེ་མ་བཅོས་པའི་དཀྱིལ་འཁོར་རེད། དཔེར་ན་རས་བྲིས་དཀྱིལ་འཁོར་ལྟ་བུ་ཡིན་ན་ཁོ་བཟོས་པའི་དཀྱིལ་འཁོར་རེད། རྡུལ་ཚོན་དཀྱིལ་འཁོར་ཡིན་ན་ཁོ་བཟོས་པའི་དཀྱིལ་འཁོར་རེད། འདི་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་ཟེར་ན་དེ་རང་བཞིན་གྱི་དཀྱིལ་འཁོར་ཡང་ན་དོན་དམ་པའི་དཀྱིལ་འཁོར་མ་བཅོས་པའི་དཀྱིལ་འཁོར་རེད་ཟེར་བ་རེད། ད་ང་ཚོ་ལུས་དཀྱིལ་ཟེར་དེ་རེད་བ། ང་ཚོ་ལུས་ཀྱི་དཀྱིལ་འཁོར་ཟེར་དེ་རེད། ནམ་རྒྱུན་བྱས་ཙང་འགྲོ་བ་འདི་དག་རང་བཞིན་གྱིས་གྲུབ་པའི་དཀྱིལ། རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་ཟེར་ན་དེ་ནི་ལུས་དཀྱིལ་ཟེར་དེ་རེད། ད་དེ་ཚོ་རང་བཞིན་གྱིས་གྲུབ་པ་ཟེར། དང་པོ་ནས་འགྲོ་བ་འདི་དག་གི་ལུས་འདི། འགྲོ་བ་འདི་དག་གི་ལུས། འགྲོ་བ་འདི་དག་ལུས་རྣམས་ནི། རང་བཞིན་གྲུབ་པ་དང་པོ་ནས་དེ་ནི་ལྷ་157གྱི་དཀྱིལ་འཁོར་རེད་ཟེར། ཡིན་ཙང་གཉིས་མེད་པའོ། གཉིས་མེད་པ་ཟེར་ན་ཨ་ནི་འབྲས་དུས་ཀྱི་ལྷ་དང་འབྲས་དུས་ཀྱི་གྲུབ་པ་རྡོ་རྗེ་འཆང་དང་གཉིས་མེད་པ་དབྱེར་མེད་པ་རེད་ཟེར་བ་རེད། བྱས་ཙང་འགྲོ་བ་འདི་དག་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་གཉིས་མེད་པ་ཟེར་ན། གཉིས་མེད་པ་ཟེར་ན་འབྲས་དུས་དང་འབྲས་དུས་ཀྱི་ལྷ་དང་གཉིས་མེད་པའི་དོན་དག་རེད། འབྲས་དུས་ཀྱི་ལྷ་དེ་སུ་རེད། གྲུབ་པ་རྡོ་རྗེ་འཆང་རེད། བྱས་ཙང་འགྲོ་བ་འདི་དག་ཟེར་ན། འགྲོ་བ་འདི་དག་ཐམས་ཅད་ཀྱི་ལུས་འདི་ནི་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར། དང་པོ་ནས་ལྷ་157གྱི་དཀྱིལ་འཁོར་རེད། ལུས་གྲུབ་ཙམ་ནས་དཀྱིལ་འཁོར་རེད། ལུས་གྲུབ་ཙམ་དཀྱིལ་འཁོར་རེད། ཨ་ནི་ལུས་གྲུབ་ཙམ་ནས་དེ་ནས་དཀྱིལ་འཁོར་ཡིན་དུས་ག་ལ་ལྷ་བཟོ་གིས་བཟོས་པ་དེ་འདྲས་མ་རེད། ལྷ་བྲིས་ཀྱིས་བྲིས་པ་དེ་འདྲས་མ་རེད། བྱས་ཙང་དོན་དམ་པའི་དཀྱིལ་འཁོར་ཡང་རང་བཞིན་གྱི་དཀྱིལ་འཁོར་ཟེར་གྱི་རེད་ཟེར། དེ་འདྲའི་དཀྱིལ་འཁོར་དེ་འབྲས་དུས་ཀྱི་ལྷ་གྲུབ་པ་རྡོ་རྗེ་འཆང་དང་གཉིས་མེད་པ་དབྱེར་མེད་པ་ཡིན་ཞེས་གསུངས་སོ་ཟེར། ད་ལྟ་ང་ཚོ་འདི་ལ་མཁོ་ཡ་དེ་ག་རེ། རི་མོར་བྲིས་པའི་ལས་དང་ནི་ཟེར། རས་བྲིས་དཀྱིལ་འཁོར་དེ་མཁོ་དགོས་རེད། ག་རེ་ཟེར་ན། དཀྱིལ་འཁོར་དབང་བསྐུར་སའི་དཀྱིལ་འཁོར་ལྔ་བཤད་ཀྱི་འདུག་ལྔ་ནང་ནས་གཅིག་ལྔ་པ་དེ་རེད། ད་རས་ལ་རས་ཡི་སྟེང་བྲིས་པའི་དཀྱིལ་འཁོར་དེ་རེད་ཞེས། དེ་ནི་ཐིག་ལེ་ཚོན་གྱི་རིམ་པ་བསྟན་ཟེར་ན། རྡུལ་ཚོན་གྱི་དཀྱིལ་འཁོར་དེ། རྡུལ་ཚོན་དཀྱིལ་འཁོར་བསྟན་པ་རེད། འགྲོ་བ་འདི་དག་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་གཉིས་མེད་པའོ་ཟེར་ན། ལུས་ཀྱི་དཀྱིལ་འཁོར་དེ་བསྟན་པ་རེད་ཟེར། ཞེས་དང་། སློབ་དཔོན་ཛ་ཡ་སེ་ནས་ཡང་འདིར་གསུངས་འདུག་ཟེར། རྡུལ་ཚོན་བྲི་བར་མ་ནུས་ན་དཀྱིལ་འཁོར་དང་ནི། རྡུལ་ཚོན་དཀྱིལ་འཁོར་དག་མཉམ་རས་ལ་ནི། ངེས་པར་བཅོམ་ལྡན་ཧེ་རུ་ཀ། ཕྱག་རྒྱའི་ཚོགས་དང་བཅས་པར་བྲིས་གསུངས་འདུག་དེ་ལ་རྡུལ་ཚོན་དཀྱིལ་འཁོར་མ་ནུས་ན་ཟེར་ན། གལ་སྲིད་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཐུབ་ཀྱི་མེད་པ་ཡིན་ན་ཟེར་བ་རེད། ག་རེ་བྱེད་དགོས་རེད་ཟེར་ན། དཀྱིལ་འཁོར་དག་མཉམ་རས་ལ་ནི་ཟེར་ན། ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་དང་མཉམ་པའི་རས་གཞི་གཅིག་གི་སྟེང་དུ་ངེས་པར་དུ་ཨ་ནི་དཀྱིལ་འཁོར་བྲི་དགོས་རེད་ཟེར་བ་རེད། བྲིས་དེ་ག་རེ་རེད་ཟེར་ན། བཅོམ་ལྡན་ཧེ་རུ་ཀ་ཕྱག་རྒྱའི་ཚོགས་དང་བཅས་པ་སྟེ། བཅོམ་ལྡན་འདས་ཕྱག་རྒྱ་ཡུམ་དང་བཅས་པའི་བཅོམ་ལྡན་འདས། ཞལ་ཕྱག་ཅན་གྱི་བཅོམ་ལྡན་འདས་ཕྱག་རྒྱ་ཡུམ་དང་བཅས་པའི་ཚོགས་དང་བཅས་པའི་དཀྱིལ་འཁོར་གཅིག་བྲི་དགོས་རེད་ཟེར་བ་རེད། འོ་འདི་ཡང་དེ། རྡུལ་ཚོན་བྲི་བར་མ་ནུས་ན་དཀྱིལ་འཁོར་རྣམས་ཉིད་རས་ལ་ནི། རས་ལ་ནི་ཟེར་ཏེ་རས་བྲིས་དཀྱིལ་འཁོར་བསྟན་པ་རེད། བྱས་ཙང་རྡུལ་ཚོན་བྲི་བར་མ་ནུས་ན། གལ་སྲིད་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཐུབ་ཀྱི་མེད་པ་ཡིན་ན། དཀྱིལ་འཁོར་དག་མཉམ་རས་ལ་ནི་ཟེར། རྡུལ་ཚོན་དཀྱིལ་འཁོར་དང་མཉམ་པའི་རས་གཞི་གཅིག་གི་སྟེང་དུ་ངེས་པར་དུ་དཀྱིལ་འཁོར་བྲིས་ཟེར་དགོས་རེད། བྲིས་ཡས་དེ་ག་རེ་ཟེར་ན། བཅོམ་ལྡན་ཧེ་རུ་ཀ་ཕྱག་རྒྱའི་ཚོགས་དང་སྟེ། ཨ་ནི་ཞལ་ཕྱག་ཅན་གྱི་བཅོམ་ལྡན་འདས། ཕྱག་རྒྱའི་ཡུམ་དང་བཅས་པའི་ཚོགས་ཡོད་མཁན་གྱི་དཀྱིལ་འཁོར་ཅིག་ང་རང་ཚོ་བྲི་དགོས་རེད་ཟེར། ཅེས་དང་། དེ་རས་བྲིས་དཀྱིལ་འཁོར་དག་མཉམ་རས་ལ་ནི་ཟེར། རས་བྲིས་དཀྱིལ་འཁོར་བསྟན་པ་རེད། ཞེས་དང་། ཨ་ནི་སློབ་དཔོན་སྒྲ་གཅན་འཛིན་དཔལ་བཤེས་གཉེན་གྱིས་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག། སློབ་དཔོན་སྒྲ་གཅན་འཛིན་དཔལ་བཤེས་གཉེན་གྱིས་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་རས་བྲིས་ལ་བརྟེན་ནས་གསུངས་པ་རེད་ཟེར། དེ་ཡང་གཅིག་རེད། དེ་རས་བྲིས་ལ་གསུངས། འདི་རེད་བ། སློབ་དཔོན་སྒྲ་གཅན་འཛིན་དཔལ་བཤེས་གཉེན། ད་མཚན་རེད། སློབ་དཔོན་སྒྲ་གཅན་འཛིན་དཔལ་བཤེས་གཉེན་ཞུ་མཁན་དེ་ཡིས་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་དེ་རས་བྲིས་ལ་བརྟེན་ནས་གསུང་གི་འདུག་ཟེར་བ་རེད། དེ་རས་བྲིས་ད་དཀྱིལ་འཁོར་ཅིག་ཡོད་པའི་རྟགས་སྟེང་དུ། ཨ་ནི་དེ་ནི་ད་ག་ནང་བཞིན་གྱི་དེ་ནི་སློབ་དཔོན་ཨ་བྷ་ཡ་ཀ་ར་རེད། སློབ་དཔོན་ཨ་བྷ་ཡས་རྡོ་རྗེ་ཕྲེང་བར་བཤད་པའི་དཀྱིལ་འཁོར་རྣམས་ལ་ཟེར་བ་རེད། དེ་དཀྱིལ་འཁོར་རྣམས་ལ་ཟེར་ཏེ་ལ་ཆད་སོང་བ་རེད། སློབ་དཔོན་ཨ་བྷ་ཡ་ཀ་རས་རྡོ་རྗེ་ཕྲེང་བར་བཤད་པའི་དཀྱིལ་འཁོར། ད་དཀྱིལ་འཁོར་མང་པོ་ཡོད་ར། འདི་རྡོ་རྗེ་ཕྲེང་བའི་ནང་ལ། ཨ་ནི་སློབ་དཔོན་ཨ་བྷ་ཡ་ཀ་རས་རྡོ་རྗེ་ཕྲེང་བར་བཤད་པའི་དཀྱིལ་འཁོར་རྣམས་ལ། ཨ་ནི་རས་བྲིས་ཀྱི་དཀྱིལ་འཁོར་གཉིས་གཉིས་གསུང་གི་འདུག་ཟེར་བ་རེད། དེ་ནས་སློབ་དཔོན་ཨ་བྷ་ཡ་ཀ་རས་རྡོ་རྗེ་ཕྲེང་བར་བཤད་པའི་དཀྱིལ་འཁོར་རྣམས་ལ་རས་བྲིས་ཀྱི་དཀྱིལ་འཁོར་དང་རྡུལ་ཚོན་དཀྱིལ་འཁོར་གཉིས་གཉིས་གསུང་གི་འདུག་ཟེར་བ་རེད། དེ་བྱས་པས་དེ་ཅན་ད་རས་བྲིས་དཀྱིལ་འཁོར་མང་པོ་ཐོན་ཡོང་གི་འདུག་བ། ད་ག་ནང་བཞིན་རྗེ་བཙུན་རྩེ་མོས་རས་བྲིས་ལ་བརྟེན་པའི་ལུགས་འདི་ནི་བདེ་མཆོག་ཨ་བྷི་དྷ་ན་ལ་བརྟེན་ནས་སློབ་དཔོན་རྡོ་རྗེ་དྲིལ་བུ་པ་དང་། སློབ་དཔོན་དགའ་རབ་རྡོ་རྗེ་ལ་སོགས་གསུངས་པ་གསུངས་ལ་ཟེར་དུས། སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོས་ཀྱེ་རྡོར་དབང་ཆུའི་ནང་དུ། རས་བྲིས་ལ་བརྟེན་པའི་ལུགས་འདི་ནི། རས་བྲིས་ལ་བརྟེན་ནས་དབང་བསྐུར་བའི་ལུགས་འདི་ནི། བདེ་མཆོག་ཨ་བྷི་དྷ་ན་ལ་བརྟེན་ནས། རྒྱུད་བདེ་མཆོག་ཨ་བྷི་དྷ་ན་ལ་བརྟེན་ནས་རྒྱ་གར་གྱི་སློབ་དཔོན་རྡོ་རྗེ་དྲིལ་བུ་པ་གིས་ཕྱག་ལེན་ཡང་གནང་གི་འདུག་ལ། སློབ་དཔོན་དགའ་རབ་རྡོ་རྗེ་ལ་སོགས་པའི་རྣམས་ཀྱིས་ཀྱང་དེ་འདྲ་རང་གསུང་གི་འདུག་ཟེར་བ་རེད། གསུངས་ལ། ད་མདོར་ན་དེ་རེད་བ། དེ་ནི་རྗེ་བཙུན་བསོད་ནམས་རྩེ་མོའི་ཀྱེ་རྡོར་དབང་ཆུའི་ནང་དུ་འདི་གསུངས་བཞག་འདུག་ཟེར་བ་རེད། རས་བྲིས་ལ་བརྟེན་པའི་ལུགས་འདི་ཟེར། རས་བྲིས་ཀྱི་དཀྱིལ་འཁོར་ལ་བརྟེན་ནས་དབང་བསྐུར་བའི་ལུགས་འདི་ནི། དེ་ནི་བདེ་མཆོག་ཨ་བྷི་དྷ་ནའི་རྒྱུད་ལ་བརྟེན་ནས། ཨ་བྷི་དྷ་ནའི་རྒྱུད་ནང་ལ་དཀྱིལ་འཁོར་དྲུག་གསུངས་པ་རེད། དེ་ནང་ནས་རས་བྲིས་དཀྱིལ་འཁོར་དེ་ཡོད་རེད། ཨ་བྷི་དྷ་ན་ལ་བརྟེན་ནས་སློབ་དཔོན་རྡོ་རྗེ་དྲིལ་བུ་པ་དང་སློབ་དཔོན་དགའ་རབ་རྡོ་རྗེ་ལ་སོགས་པ་རྣམས་ཀྱིས་གསུང་གི་འདུག་ཟེར་བ་རེད། དེ་ཁོ་གཉིས་མ་ཡིན། དུས་དེང་སང་རྒྱ་གར་ན་ཡང་ཁོ་གཉིས་མ་ཡིན་ན་ཡང་། དེ་ཁོང་དུས་དེང་སང་ཟེར་ན་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་ཁོང་བཞུགས་པའི་སྐབས་སུ་རྒྱ་གར་ན་ཡང་ཆོ་ག་ཕལ་ཆེར་ཟེར་ན། དབང་བསྐུར་བའི་ཆོ་ག་ཕལ་ཆེ་བ། དབང་བསྐུར་བའི་ཆོ་ག་མང་ཆེ་བ་རས་བྲིས་ཀྱི་དཀྱིལ་འཁོར་འདི་ལ་བྱེད་ལ། རས་བྲིས་དཀྱིལ་འཁོར་འདི་ལ་བྱེད་ཀྱི་འདུག་ཟེར་བ། བླ་མ་གོང་མ་ས་ཆེན་ལ་སོགས་པ་རྣམས་ཀྱིས་ཀྱང་སྐབས་སྐབས་སུ་དེ་ནས་ཕྱག་ལེན་འདི་ལ་མཛད་ལ། རས་བྲིས་ཀྱི་དཀྱིལ་འཁོར་ལ་བརྟེན་ནས་ཕྱག་ལེན། དབང་བསྐུར་བའི་ཕྱག་ལེན་འདི་རས་བྲིས་ཀྱི་དཀྱིལ་འཁོར་འདིའི་སྟེང་དུ་མཛད་ཀྱི་འདུག་ཟེར་བ་རེད། བྱས་ཙང་བླ་མ་གོང་མ་རྣམས་ཀྱང་ཟེར་ད། བླ་མ་གོང་མ་དེ་དཔེར་ན་ས་ཆེན་ལ་སོགས་པ་བླ་མ་གོང་མ་རྣམས་ཀྱིས་ཀྱང་སྐབས་སྐབས་སུ་དེ་ནས་དབང་བསྐུར་བའི་ཕྱག་ལེན་དེ། རས་བྲིས་ཀྱི་དཀྱིལ་འཁོར་འདི་ལ། རས་བྲིས་ཀྱི་དཀྱིལ་འཁོར་འདིའི་སྟེང་དུ་མཛད་པས་མཛད་ཀྱི་འདུག་ཟེར་བ་རེད། བྱས་ཙང་ལུགས་འདི་ཧ་ཅང་མི་ལེགས་པ་མ་ཡིན་ནོ་ཟེར་ན། དེ་ནི་རས་བྲིས་ཀྱི་དཀྱིལ་འཁོར་ལ་བརྟེན་ནས་སྨིན་བྱེད་ཀྱི་དབང་བསྐུར་བའི་ལུགས་འདི་ཧ་ཅང་མི་ལེགས། ཧ་ཅང་སྡུག་པོ་རང་མི་འདུག་གསུངས་པ་རེད། བྱས་ཙང་དེ་རས་བྲིས་ཀྱི་དཀྱིལ་འཁོར་ལ་བརྟེན་ནས་སྨིན་བྱེད་ཀྱི་དབང་བསྐུར་བའི་ལུགས་འདི་ནི། ཨ་ནི་ཧ་ཅང་མི་ལེགས་པ་མ་ཡིན་ཟེར་ན། དེ་ནི་བསྐུར་ན་འགྲིག་ས་རེད་ཟེར་བའི་དོན་དག་མི་ལེགས་པ་མ་ཡིན་ནོ་ཟེར། ཞེས་དང་། ད་དེ་རས་བྲིས་དཀྱིལ་འཁོར་མང་པོ་བྱུང་སོང་བ། ད་ལྟ་དེ་དེ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས། དེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ངན་སོང་སྦྱོང་རྒྱུད་ཀྱི་ཨ་ནི་ད་ལྟ་དེ་སྤྱི་དོན་ཅིག་བརྩམས་པ་རེད། མིང་ལ་གཞན་ཕན་སྤྱི་ཆིངས་ཟེར་གྱི་རེད། དེ་ནས་བྱས་ཙང་རྗེ་བཙུན་གྱིས་གཞན་ཕན་སྤྱི་ཆིངས་སུ་ཟེར་ན། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་ངན་སོང་སྦྱོང་རྒྱུད་ཀྱི་སྤྱི་དོན་ཅིག་བརྩམས་པ་རེད། སྤྱི་དོན་གྱི་མིང་ལ་གཞན་ཕན་སྤྱི་ཆིངས་ཟེར་གྱི་རེད། གཞན་ཕན་སྤྱི་ཆིངས་ནང་དུ་འདི་གསུངས་འདུག་ཟེར་བ་རེད། ད་འདི་དཀྱིལ་འཁོར་མང་པོ་གསུངས་པའི་ནང་དུ་ཟེར། སྦྱོང་རྒྱུད་ནས་གསུངས་པའི་དཀྱིལ་འཁོར་12ཟེར། ངན་སོང་སྦྱོང་རྒྱུད་ནས་དཀྱིལ་འཁོར་12གསུངས་ཀྱི་རེད། འཇིག་རྟེན་པའི་དཀྱིལ་འཁོར་12། འཇིག་རྟེན་ལས་འདས་པའི་དཀྱིལ་འཁོར་12། དཔེར་ན་གཙོ་བོ་ཕྱག་རྡོར་ལ་འཁོར་རྒྱལ་ཆེན་སྡེ་བཞིས་བསྐོར་བའི་དཀྱིལ་འཁོར་གཅིག། ཡང་གཙོ་བོ་ཕྱག་རྡོར་ལ་ཕྱོགས་སྐྱོང་10ས་བསྐོར་བའི་དཀྱིལ་འཁོར་གཅིག། གཙོ་བོ་ཕྱག་རྡོར་ལ་ལྷ་ཆེན་བརྒྱད་ཀྱིས་བསྐོར་བའི་དཀྱིལ་འཁོར་གཅིག། གཙོ་བོ་ཕྱག་རྡོར་ལ་ཀླུ་ཆེན་བརྒྱད་ཀྱིས་བསྐོར་བའི་དཀྱིལ་འཁོར་གཅིག། གཙོ་བོ་ཕྱག་རྡོར་ལ་གཟའ་ཆེན་བརྒྱད་ཀྱིས་བསྐོར་བའི་དཀྱིལ་འཁོར་གཅིག། གཙོ་བོ་ཕྱག་རྡོར་ལ་རྒྱུ་སྐར་བརྒྱད་ཀྱིས་བསྐོར་བའི་དཀྱིལ་འཁོར་གཅིག། ཨ་ནི་གཙོ་བོ་ཕྱག་རྡོར་ལ་འཇིགས་བྱེད་དགུ་ཡི་དཀྱིལ་འཁོར་གཅིག་བྱས། མདོར་ན་དཀྱིལ་འཁོར་དྲུག་དེ་འཇིག་རྟེན་པའི་དཀྱིལ་འཁོར་ཟེར་གྱི་རེད་ཟེར། དེ་འདྲ་གཅིག་ངན་སོང་སྦྱོང་རྒྱུད་ལ་གསུངས་པ་རེད། ད་ནང་བཞིན་ད་12ཕྱིན་པ་རེད་བ། ད་འཇིག་རྟེན་ལས་དེ་ཀུན་རིག་རྩ་བའི་དཀྱིལ་འཁོར། ཤཱཀྱ་ཐུབ་པ་སྐུ་ཡི་དཀྱིལ་འཁོར། ཚེ་དཔག་མེད་གསུང་གི་དཀྱིལ་འཁོར། ཕྱག་རྡོར་ཐུགས་ཀྱི་དཀྱིལ་འཁོར། འཁོར་ལོས་སྒྱུར་བའི་ཡོན་ཏན་གྱི་དཀྱིལ་འཁོར། མེ་ལྟར་འབར་བའི་ཕྲིན་ལས་ཀྱི་དཀྱིལ་འཁོར། དཀྱིལ་འཁོར་བཅས་དེ་དྲུག་པོ་དེ་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དྲུག་བྱུང་བ་རེད། བསྡོམས་ན་ངན་སོང་སྦྱོང་རྒྱུད་ནང་ལ་དཀྱིལ་འཁོར་12་གསུངས་པ་རེད་ཟེར་བ། བྱས་ཙང་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་བཞེད་པའི་སྤྱི་ཆིངས་སུ། ངན་སོང་སྦྱོང་རྒྱུད་ལ་གསུངས་པའི་དཀྱིལ་འཁོར་12་ཞེས་པར་ད་ལྟ་བཤད་པ་ན་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དྲུག་འཇིག་རྟེན་པའི་དཀྱིལ་འཁོར་དྲུག་བཅས་བསྡོམས་པའི་12་ལ། དེ་ནས་12་པོ་རེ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 ་ལ་རྡུལ་ཚོན་གྱི་དཀྱིལ་འཁོར་12། རས་བྲིས་ཀྱི་དཀྱིལ་འཁོར་12། ཏིང་ངེ་འཛིན་གྱི་དཀྱིལ་འཁོར་12་གསུངས་པ་འདི་རྣམས་ཀྱིས་གསུངས་འདུག་ཟེར་བ་རེད། ད་འདིར་12་ལ། 12་པོ་རེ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 ་ལ་ཡང་དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་12། རས་བྲིས་ཀྱི་དཀྱིལ་འཁོར་12། ཏིང་ངེ་འཛིན་གྱི་དཀྱིལ་འཁོར་12་གསུངས་པ་རེད། གསུངས་པས། འདི་རྣམས་ཀྱི་བཞེད་པ་ལ་ཟེར། ད་གོང་དུ་བཤད་པ་ད་རེ་གོང་དུ་འདི་རྣམས་ཀྱི་ཟེར་ན་ད་ག་སོ་རེད། འདི་ཡོང་དགོས་རེད་བ། དང་པོ་དེ་སྒྲ་གཅན་འཛིན་དཔལ་བཤེས་གཉེན་གྱི་དགོངས་པ། སློབ་དཔོན་ཨ་བྷ་ཡ་ཀ་རའི་དགོངས་པ། སློབ་དཔོན་རྡོ་རྗེ་དྲིལ་བུའི་དགོངས་པ། སློབ་དཔོན་དགའ་རབ་རྡོ་རྗེ་ལ་སོགས་ཀྱི་དགོངས་པ། རྗེ་བཙུན་བསོད་ནམས་བརྩོན་པའི་དགོངས་པ། ཨ་ནི། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དགོངས་པ་རེད། འདི་རྣམས་ཀྱི་བཞེད་པ་ལ། དེ་ནས་རས་བྲིས་དཀྱིལ་འཁོར་ལ་བརྟེན་ནས་སྨིན་བྱེད་དབང་བསྐུར་རུང་བ་བཞེད་དོ་ཟེར་ན། དེ་རས་བྲིས་དཀྱིལ་འཁོར་གྱི་སྟེང་དུ། སློབ་མ་ལས་དང་པོ་པ་མ་སྨིན་པ་སྨིན་པར་བྱེད་པའི་དེ་ནི་སྨིན་བྱེད་དབང་བསྐུར་ན་འགྲིག་གི་རེད་ཟེར། རུང་བར་བཞེད་དོ་ཟེར། བཞེད་ཀྱི་འདུག་ཟེར་བ་རེད། ད་འདི་ཕྱིན་པར་བ་དེ་འདི་ད་གོང་དུ་ད་ནི་ང་ཚོ་སྡོམ་གསུམ་ར་ཡའི་ནང་ནས་གསལ་པོ་བཤད་སོང་བ་རེད། ད་ནི་གཞན་གྱི་སྨིན་བྱེད་རྒྱུད་ལས་བཀག་ཟེར་བ། འདི་རུ་དེང་སང་གང་ཟག་རབ་འབྲིང་ཀུན། རྡུལ་ཚོན་གྱི་ནི་དཀྱིལ་འཁོར་དུ། དབང་བསྐུར་བར་བྱ་བ་གསུངས་མོད་ཀྱི། གཞན་གྱི་སྨིན་བྱེད་རྒྱུད་ལས་བཀག་ཟེར་ན། དེང་སང་ད་མ་སྨིན་པ་སྨིན་པར་བྱེད་པའི་དབང་བསྐུར་དགོས་ན་རྡུལ་ཚོན་དཀྱིལ་འཁོར་མ་གཏོགས་འགྲོ་ས་ཡོད་མ་རེད་གསུངས་པ་རེད། ད་ལྟ་རྗེ་བཙུན་རིན་པོ་ཆེ་བསོད་ནམས་བརྩོན་པ། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་སོགས་པ་གསུངས་ན་ནི། ཨ་ནི་རས་བྲིས་དཀྱིལ་འཁོར་སྟེང་དུ། དེ་ནི་མ་སྨིན་པ་སྨིན་པར་བྱེད་པའི་དབང་བསྐུར་ན་འགྲིག་གི་འདུག་གསུངས་པ་རེད། ད་འདི་ག་རེ་བྱེད་ཟེར། དེ་འདྲ་བྱེད། ཁོང་ཚོའི་དགོངས་པ་ལ་དེ་འདྲ་རེད། ད་ང་རང་ཚོའི་འཛིན་མཚམས་ག་རེ་གསུངས་པ་རེད་ཟེར་ན། འདི་འཛིན་མཚམས་དེ་རེད། ང་རང་ཚོའི་དེ་འདྲ་གསུངས་ཡོད་རེད། དེ་ལ་བདག་གི་བླ་མ་ནི་སྔར་རྒྱུད་མ་སྨིན་པ་སྨིན་པ་གསར་དུ་སྨིན་པར་བྱ་བ་ལ་རྡུལ་ཚོན་དཀྱིལ་འཁོར་དགོས་ཤིང་ཟེར། ད་དེ་དཀྱིལ་འཁོར་སྐོར་མང་པོ་གསུངས་པ་རེད་བ། དེའི་ནང་ནས་དེ་ལ་དཀྱིལ་འཁོར་གྱི་ད་དཀྱིལ་འཁོར་མང་པོ་གསུངས་པ་རེད་བ། དཀྱིལ་འཁོར་མང་པོ་གསུངས་པ་དེ་ལ་ད་དེའི་ནང་ནས་བདག་གི་བླ་མ། དེ་ནས་ངོར་ཆེན་ཀུན་དགའ་བཟང་པོ་ནི་འདི་གསུང་གི་འདུག་ཟེར། སྔར་རྒྱུད་མ་སྨིན་པ་གསར་དུ་སྨིན་པར་བྱ་བ་ལ་ངེས་པར་དུ་རྡུལ་ཚོན་དཀྱིལ་འཁོར་ཐོག་ལ་དབང་ཞུ་དགོས་རེད། ཨ་ནི་དཀྱིལ་འཁོར་གཅིག་གི་སྟེང་དུ་སྨིན་བྱེད་ཀྱི་དབང་ཐོབ་ཚར་ནས། ཡང་ན་དཀྱིལ་འཁོར་གཞན་གྱི་སྟེང་དུ་དབང་ཞུས་པའི་སྐབས་སུ། དེ་ནི་རས་བྲིས་ལ་བརྟེན་ནས་དབང་བསྐུར་ན་ཡང་འགྲིག་གི་རེད་ཟེར་གསུངས་འདུག་ཟེར་བ་རེད། དཔེར་ན། ངན་སོང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས། ངན་སོང་སྦྱོང་རྒྱུད་སྐབས་སུ་གསུངས་པའི་དཀྱིལ་འཁོར་12་ལ། དེ་ནས་རྡུལ་ཚོན་དཀྱིལ་འཁོར་12། རས་བྲིས་དཀྱིལ་འཁོར་12། ཏིང་ངེ་འཛིན་དཀྱིལ་འཁོར་12་བྱུང་བ་རེད་བ། ད་དེ་དུས་སྐབས་ལ་དཔེར་ན། དེ་ནས་ཀུན་རིག་རྩ་བའི་དཀྱིལ་འཁོར་ལྟ་བུའི་སྟེང་དུ། དེ་ནས་རྒྱུད་མ་སྨིན་པ་སྨིན་པར་བྱ་བའི་ཆེད་དུ། རྡུལ་ཚོན་དཀྱིལ་འཁོར་དུ་དབང་ཞུས་ཚར་བ་ཡིན་ན། རྗེས་མ་ཤཱཀྱ་ཐུབ་པ་སྐུ་ཡི་དཀྱིལ་འཁོར་གྱི་སྐབས་སུ་རས་བྲིས་ཀྱི་དཀྱིལ་འཁོར་ལ་བརྟེན་ནས་དབང་ཞུས་ན་འགྲིག་གི་རེད་ཞེས་པའི་དོན་དག་རེད། བྱས་ཙང་། ད་དཀྱིལ་འཁོར་མང་པོ་གསུངས་པ་དེ་ལ་དེའི་ནང་ནས་བདག་གི་བླ་མ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོས་ནི། སྔར་རྒྱུད་མ་སྨིན་པ་གསར་དུ་སྨིན་པར་བྱ་བ་ལ་ངེས་པར་དུ་རྡུལ་ཚོན་དཀྱིལ་འཁོར་དབང་ཞུ་དགོས་ཤིང་། དེ་ནས་སྔར་དཀྱིལ་འཁོར་གཅིག་ཏུ་སྨིན་བྱེད་ཀྱི་དབང་ཐོབ་ཚར་ནས། རྗེས་མ་དཀྱིལ་འཁོར་གཞན་དུ་དབང་བསྐུར་སྐབས་སུ་དབང་བསྐུར་ཞུ་བ་ལ། རས་བྲིས་ཀྱི་དཀྱིལ་འཁོར་ལ་དེར་དབང་བསྐུར་རུང་བར་བཞེད་དོ་ཟེར་བ་རེད། འོ་ཡ། ད་འདི་བཞག་ན།